This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་མོ་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་2་དང་། ཕྱི་ལོ་2025་ཟླ་བ་3་པའི་ཚེས་1་ལོ་གསར་ཚེས་པ་2་ཀྱི་སྔ་དྲོའི་ལས་རིམ་དེའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་། བཀོད་སྒྲིག་གནང་མཁན་བསྟན་འཛིན་པདྨ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་གནམ་ལོ་གསར་དུ་བཞད་པའི་ལོ་ཡུན་དེའི་ནང་ལྷན་རྒྱས་བཀྲ་ཤིས་ལོ་ལེགས་དང་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མི་རི་ཀས་རྒྱ་ནག་གཞུང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གྲོས་མོལ་བསྐྱར་གསོ་ཞུ་དགོས་པའི་འབོད་སྐུལ་གནང་ཡོད་ན་ཡང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུའི་ཐད་ད་ལྟའི་ཆར་གསལ་བསྒྲགས་གང་ཡང་གནང་རྒྱུ་མེད་ཅེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་ལན་འདེབས་གནང་བའི་ནང་གསུངས་ཡོད་པ་སོགས། དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་དཔལ་ལྡན་དམག་ཟོར་རྒྱལ་མོར་ཚེས་གཏོར་གྱིས་མཚོན་པའི་ཆོས་ཕྱོགས་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཡང་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་སྨོན་ལམ་གསོལ་འདེབས་དང་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་གནང་ཡོད་པའི་སྐོར་སུད་སི་ནས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་དང་། བལ་ཡུལ་ནང་ལ་ས་ཡོམ་འགུལ་ཚད་5.5་བརྒྱབ་འདུག་ན་ཡང་། ད་ལྟའི་ཆ་ལ་མི་ཤི་སྐྱོན་ཆག་གི་གནས་ཚུལ་ཚབས་ཆེན་དེ་འདྲ་གང་ཡང་ཐོན་མེད་པའི་སྐོར་ལ། རྡ་རམ་ས་ལ་ནས་འདི་གའི་གསར་འགོད་པས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། བོད་ནང་ལ་སློབ་གྲྭའི་གུང་གསེང་རྫོགས་ནས་སློབ་གྲྭ་འགོ་ཚུགས་ཡོད་པའི་སྐབས། བོད་མིའི་སློབ་གསོའི་གཞི་ཡུལ་དང་སློབ་གྲྭའི་བྱེད་སྒོ། སློབ་ཁྲིད་ཀྱི་ཐོག་ལ་དམ་དྲག་ཆེ་རུ་ཕྱིན་པ་མ་ཟད། དགེ་རྒན་དང་སློབ་ཕྲུག་ལ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲོད་དགོས་པ་སོགས་བཀོད་ཁྱབ་བཏང་བའི་དམ་དྲག་ཆེ་རུ་བཏང་བའི་སྲིད་བྱུས་ཀྱི་དམིགས་ཡུལ་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་ཨ་མི་རི་ཀའི་ཀེམ་ཧེལ་ཞེས་པའི་ས་གནས་དེར་བོད་པའི་འཐབ་རྒོལ་བ་ཚོར་སྐད་སྒྱུར་གྱི་འགན་འཁུར་འོག་མཉམ་ཞུགས་བྱས་པའི་ལོ་རྒྱུས་ཀྱི་སྐོར་ཁོང་དང་ལྷན་དུ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་རྒྱ་ནག་གཞུང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་གྲོས་མོལ་བསྐྱར་མཐུད་གནང་དགོས་པའི་སྐུལ་མ་བྱས་ཡོད་ན་ཡང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དབུ་ཁྲིད་པའི་གཞུང་འཛིན་གསར་པའི་འོག་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུའི་ཐད་ད་ལྟའི་ཆར་གསལ་བསྒྲགས་གང་ཡང་གནང་རྒྱུ་མེད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ཡིག་ཐོག་ལན་འདེབས་གནང་བའི་སྐབས་གསུངས་བྱུང་། འདི་ནི་ཨ་རིའི་སྲིད་འཛིན་དམ་འབུལ་གྲུབ་པའི་རྗེས་སུ་བོད་དོན་ཐད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསལ་བཤད་གནང་བ་འདི་ཡོངས་ཁྱབ་ཐོག་ནས་བཀའ་ལན་གནང་བ་ཐོག་མའི་གྲས་ཤིག་ཆགས་ཀྱི་ཡོད་པ་རེད། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། སྲིད་གཞུང་གསར་པ་སླེབས་ནས་ད་ཟླ་བ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ད་ཅིག་གཏན་འབེབས་བྱས་ཚར་ཞིག་རེད། ཡིན་པའི་ནས་ད་དེའི་འོག་གི་ད་ལས་བྱེད་དེ་གས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་དུས་ད་ལྟ་གཏན་འཁེལ་ཡོད་མ་རེད། ད་ང་ཚོས་ཐོག་མ་ནས་རེ་འདུན་བཏོན་ཡ་དེ་ད་གང་མགྱོགས་མགྱོགས་ང་རང་ཚོ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་བོད་དོན་དང་འབྲེལ་བའི་ཚན་པ་དེ་གི་ད་མི་སྣ་དེ་གང་མགྱོགས་ཨ་ནི་ཅིག་བསྐོ་བཞག་ཡོང་བའི་གི་ད་ང་ཚོས་འབད་བརྩོན་ཞུས་དང་ཞུ་བཞིན་པ་རེད་དེ། ད་ནི་གསལ་ཁ་བདེ་པོ་ཅིག་མི་འདུག། ཡིག་ཐོག་ལན་འདེབས་གནང་བ་དེའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་རིའི་གཞུང་གིས་བོད་དོན་ཐད་ཡུན་རིང་ནས་བཟུང་བའི་ལངས་ཕྱོགས་སྐོར་ལ་བསྐྱར་ནན་གསལ་བཤད་གནང་བའི་ནང་། ཨ་རིས་བོད་མིའི་ངོ་བོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་མདུན་སྐྱོད་བྱ་རྒྱུ་དང་། དེ་བཞིན་བོད་མི་ཚོས་ཁོང་ཚོའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པར་རོགས་རམ་བྱེད་རྒྱུ་བཅས་ཀྱི་དམིགས་ཡུལ་ཐོག་ལ་ལོ་བཅུ་ཕྲག་མང་པོའི་རིང་ནས་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ལྡན་པའི་ཁས་ལེན་བྱས་ཡོད་ཅེས་དང་། ཨ་རིའི་གཞུང་གིས་རྒྱ་ནག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་སྐུ་ཚབ། ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་ཚོ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་ཐད་ཀར་གྲོས་མོལ་བསྐྱར་མཐུད་ཀྱིས་མི་མཐུན་པའི་གནད་དོན་ཁག་སེལ་ཐབས་དང་། བོད་མི་ཚོར་དོན་དམ་གྱི་རང་སྐྱོང་གི་རྩ་དོན་ཐོབ་ཐབས་བྱེད་དགོས་པའི་འབོད་སྐུལ་མུ་མཐུད་བྱེད་རྒྱུ་ཡིན། ང་ཚོས་ད་དུང་རྒྱ་ནག་ལ་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གཞན་ཁག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ནང་ཐེ་བྱུས་མཚམས་འཇོག་བྱེད་དགོས་པ་དང་། ཆོས་ལུགས་ཡོངས་ཀྱི་མི་སྒེར་ཚང་མའི་ཆོས་དད་རང་དབང་ལ་གུས་བརྩི་བྱེད་དགོས་པའི་འབོད་སྐུལ་མུ་མཐུད་བྱེད་རྒྱུ་ཡིན་ཞེས་ཁས་ལེན་གནང་བྱུང་། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་མུ་མཐུད་གསུངས་དོན། ད་སྤྱི་ཡོངས་ནས་ད་ལྟ་ཕྱི་སྲིད་ལས་ཁུངས་ད་ལྟ་དེ་རེ་ཌི་ཡོ་ཨེ་ཤི་ཡ་ནས་ད་ཚུར་ལན་འདེབས་གནང་དེ་ན་གསལ་པོ་ཡོད་པ་ཞིག་རེད། ད་ལྟའི་བོད་དོན་ཐོག་ལ་ད་ཁྲིམས་ཡིག་གཞི་བཙུགས་གཏན་འབེབས་བྱས་རྗེས་ད་བོད་ཐོག་ལ་ཡང་སྲིད་བྱུས་དེ་ད་ག་རང་རེད། བོད་ཀྱི་དཀའ་རྙོག་དེ་ད་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དང་། དེ་ག་ནང་བཞིན་ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ལ་ཡིན་པས་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ད་ཁོང་གི་རྗེས་འཇུག་བོད་མི་ཚོ་ལ་གཞན་དག་ཟུར་ཁང་ཅིག་ལ་ཡ་ད་དབང་ཆ་དང་ཐོབ་ཐང་མེད་པ་དེ་གསལ་པོ་རེད། 2020་ཐམ་པ་གི་ཁྲིམས་ཡིག་དེ། དེ་ཡིན་དུས་དེ་མུ་མཐུད་ནས་བསྡད་ཀྱི་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ང་ཚོའི་གི་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་བཞག་བྱུང་ཚར་རྗེས་ལ་ཡང་ཕྱག་ལས་གནང་ཡ་དེ་ད་ལྟ་བར་དུ་གནང་བསྡད་རྒྱུ་དེ་སྒང་ལ་མུ་མཐུད་བྱས། ད་ལྟ་ན་ནིང་ལོ་གི་ད་ལྟ་ཁྲིམས་ཡིག་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ད་བྱ་རྒྱུ་དེ་གཞི་བཟུང་བྱས་བྱས་ད་ལག་བསྟར་བྱས་བྱས་དེ་ད་ནུས་པ་ཤུགས་ཆེར་བཏང་ཡ་དང་ཁོ་ཕྱག་ལས་གནང་ཡ་གི་འགྲོ་སྟངས་དེ་དེ་འདྲ་ཆགས་ཡོད་ཅེས་བྱས། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་གོ་གནས་དེ་ནི་2002་ལོའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་གཞིར་བཟུང་ངེས་པར་དུ་བསྐོ་གཞག་བྱེད་དགོས་པ་ཞིག་ཏུ་གྱུར་ཡོད་ཅིང་། འབྲེལ་མཐུད་ལས་ཁུངས་དེས་རྒྱ་ནག་དང་བོད་མིའི་སྐུ་ཚབ་དབར་གྲོས་མོལ་གོང་འཕེལ་གཏོང་རྒྱུ་དང་། ཆོས་དད་རང་དབང་སྲུང་སྐྱོབ་ཐད་རྒྱབ་སྐྱོར། འགྲོ་བ་མིའི་ཐོབ་ཐང་སྐོར་གྱི་སེམས་འཚབ་སེལ་རྒྱུ་བཅས་ལ་གལ་ཆེའི་འགན་འཁུར་བཞེས་གནང་གི་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱི་འཛིན་སྐྱོང་འོག་རིམ་པ་གཉིས་པའི་དྲུང་ཆེ་ལྕམ་ཨུ་ཛི་ར་ཛི་ཡ་མཆོག་གིས་དམིགས་བསལ་འབྲེལ་མཐུད་པའི་ལས་འགན་འགན་འཁུར་བཞེས་གནང་ཡོད་པ་དང་། ཁོང་གི་ལས་ཡུན་དེ་2025་ལོའི་ཟླ་བ་དང་པོའི་ཚེས་13་ཉིན་མཇུག་སྒྲིལ་ཡོད་པ་རེད། ཨ་རིའི་སྲིད་འཛིན་གཞུང་འཛིན་གསར་པའི་ངོས་ནས་ད་དུང་ཡང་གོ་གནས་དེའི་ཆེད་བསྐོ་གཞག་གནང་མེད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་མཆོག་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་ཞུས་གནང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་མཆོག་གིས་སྤྱི་ཟླ་2་པའི་ཚེས་28་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། ཤིང་སྦྲུལ་ལོའི་ལོ་གསར་གྱི་ཉིན་དང་པོ་དེར་ང་ཚོས་འཛམ་གླིང་ཡོངས་ཀྱི་བོད་མིའི་ཚོགས་སྡེ་ཁག་གི་སྟོབས་ཤུགས་རྒྱུན་གནས་བརྟན་པོར་ཐུབ་པར་དགའ་སྟོན་སྲུང་བརྩི་ཞུ་གི་ཡོད་ཅེས་དང་། ཨ་མི་རི་ཀས་བོད་མི་ཚོའི་ཀུན་ཁྱབ་ཀྱི་འགན་འཁུར་དང་བཙན་འཕྲོག་མི་ཐུབ་པའི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་ཡིག་དང་ཆོས་ལུགས་ཀྱི་ཤུལ་བཞག་བཅས་གོང་འཕེལ་གཏོང་རྒྱུར་ཆོད་སེམས་བརྟན་པོ་འཛིན་བཞིན་ཡོད་ཅེས་གསུངས་འདུག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་མཆོག་གིས། ངས་འཛམ་གླིང་ཡོངས་སུ་གནས་པའི་བོད་མི་ཚོར་དགའ་སྟོན་སྲུང་བརྩི་བྱེད་བཞིན་པའི་ལོ་གསར་པར་ཞི་བདེ་དང་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞེས་གསལ་བསྒྲགས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་སྐུ་ཞབས་ཝོལ་ཀར་ཊུརཀ་ལགས་ཀྱིས་ཕྱི་ཟླ་3་པའི་ཚེས་3་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྐོར་གཏམ་བཤད་གནང་རྒྱུའི་གྲ་སྒྲིག་གནང་བཞིན་པའི་སྐབས་འདིར། རྒྱ་ནག་གིས་བོད་ནང་བཙན་ཤེད་ཀྱིས་བོད་ཕྲུག་མང་པོ་གཏན་སྡོད་སློབ་གྲྭའི་ནང་བཅུག་བཞིན་པའི་སྲིད་བྱུས་ལ་ཁ་གཏད་གཅོག་དགོས་པའི་གནོན་ཤུགས་ཆེ་རུ་འགྲོ་བཞིན་ཡིན་འདུག་དེ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་140་དང་མི་སྒེར་པ་350,000་ལྷག་གིས་སྐུ་ཞབས་ཝོལ་ཀར་ལགས་སུ་རྒྱ་ནག་གཞུང་གིས་བོད་ནང་ཉུང་མཐར་ཡང་བོད་ཕྲུག་ས་ཡ་1་ཙམ་བཙན་དབང་གིས་གཞུང་གི་གཏན་སྡོད་སློབ་གྲྭའི་ནང་བཞག་སྟེ། རང་གི་ཕ་མ་དང་སྐད་ཡིག་རིག་གཞུང་བཅས་ནས་ཁ་བྲལ་བཏང་བཞིན་པའི་བོད་ནང་གི་ཛ་དྲག་གནད་དོན་འདིའི་ཐད་ཁ་ཁུ་སིམ་པོར་མ་བཞུགས་པར། རྒྱ་ནག་གི་སྲིད་བྱུས་དེ་ལ་ཡོངས་གྲགས་སུ་སྐྱོན་བརྗོད་གནང་དགོས་པའི་ནན་སྐུལ་གྱི་ཕྱག་བྲིས་ཤིག་ཕྱི་ཟླ་2་པའི་ཚེས་14་ཉིན་ཁོང་ལ་ཕུལ་ཡོད་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས། འདི་ག་རླུང་འཕྲིན་ཁང་ལ་སྐུ་ཞབས་ཝོལ་ཀར་ཊུརཀ་ལགས་སུ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་བཀག་གི་མེད་དམ་སྙམ་པའི་དོགས་པ་ཡོད་སྟབས། ཚོགས་མི་རྒྱལ་ཁབ་ཚོའི་སྐུ་ཚབ་ནས་མཉམ་རུབ་ཀྱི་ཐོག་ནས་ཁོང་ལ་གནོན་ཤུགས་སྤྲོད་དགོས་པ་རེད་ཞེས་བརྗོད་བཞག་སྐད་ཆ་ཅིག་འགྲོ་བསྡད་ཡོད་རེད། ད་ནི་རྒྱ་མིའི་གཞུང་ཤུགས་ཆེན་པོ་ཞུ་ཤོར་བ་ཟེར་ན་སྐད་ཆ་དེ་ཝོལ་ཀར་ཊུརཀ་གི་སྐད་ཆ་དེ་བཀག་གི་ཡོད་རེད་ཅིག་གསུང་གི་ཡོད་རེད། ག་ཅི་ནི་འཛམ་གླིང་ག་ཅི་འགྲོ་བ་མིའི་ཐོབ་ཐང་ཁེ་དབང་མཐོ་ཤོས་ཚང་མ་ད་བོད་ནང་སློབ་གྲྭ་དེ་ཚོ་དཀའ་ངལ་ཆེན་པོ་རེད་ལབ་ས་ཡོད་རེད། བོད་རིགས་ཚོགས་པ་140་ཡིས་མཉམ་འབྲེལ་གྱི་ཐོག་ནས་སྐུ་ཞབས་ཝོལ་ཀར་ཊུརཀ་ལགས་སུ་ཕུལ་བའི་སྙན་ཞུ་དེའི་ནང་། རྒྱ་ནག་གི་སྲིད་བྱུས་དེ་ནི་བོད་ཀྱི་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ཤིག་ཡིན་པའི་སྐྱོན་བརྗོད་བྱས་པའི་ཐོག་རྒྱ་ནག་གི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་ཡོང་ཐབས་སུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གིས་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་དེ་བཞིན་ཨ་མི་རི་ཀའི་ནང་ལ་རྟེན་གཞི་བྱས་པའི་རང་དབང་ཁང་པས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། བོད་དེ་ར་ཤི་ཡས་བཙན་བཟུང་བྱས་པའི་ཡུཀ་རེན་གྱི་ས་ཁོངས་ལས་ ཕྲན་བུ་དྲག་པའི་འཛམ་གླིང་ནང་གི་རང་དབང་ཆུང་ཤོས་ཀྱི་ས་ཁུལ་ཞིག་ཡིན་པ་བརྗོད་ཡོད་པ་རེད། སྐུ་ཞབས་ཀྲུག་ལགས་ཀྱིས་ཕྱི་ལོ་2022ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས་པའི་རྗེས། རྒྱ་ནག་གིས་ཡར་རྒྱས་དང་ཤེས་ཡོན་གྱི་མིང་ཐོག་བོད་ཀྱི་ངོ་བོར་གཏོར་བརླག་གཏོང་བའི་སྲིད་བྱུས་འཛིན་བཞིན་ཡོད་པ་རེད་ཅེས་གསུངས་འདུག་ལ། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་སྐུ་ཞབས་ཀྲུག་ལགས་ཀྱིས་བཅའ་སྡོད་སློབ་གྲྭའི་དཀའ་ངལ་གྱི་སྐོར་ལ་གཏམ་བཤད་ནང་གསུང་གི་ཡོད་མེད་ལ་མ་ལྟོས་པར། བོད་ཀྱི་ཕྱི་ལ་གནས་པའི་བོད་མི་ཚོས་མུ་མཐུད་ནས་ལས་འགུལ་སྤེལ་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་བཞག། འཛམ་གླིང་ག་བ་ག་ས་བཙན་བྱོལ་དང་བོད་ཕྱི་ལོགས་ལ་ཡོད་རྒྱུ་བོད་མི་ལུང་པ་ག་བ་ལ་ཡོད་ན། དེ་ཚོ་ཚང་མ་ག་ཅིག་ངས་དང་ལག་པ་ལ་ལས་འགན་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག། ད་འདིའི་བརྗོད་གཞི་འདི་སྐོར་ལ་ཨ་ནི་ཤུགས་ཅིག་བརྒྱབ་ཡ། མཉམ་ཞུགས་ཅིག་བརྒྱབ་ཡ། ཨ་ནི་དམིགས་བསལ་གྱི་ད་ལྟ་གསུམ་བཅུ་དུས་དྲན་འདྲ་བོ་ལུང་པ་ག་བ་འགྲོ་ན་ཡང་ཅིག་ངོ་རྒོལ་དེ་ཚོ་དང་ཨི་ཝེན་ཊི་འདྲ་བོ་ཡོད་རེད་བ། ཡང་དེ་ཚོ་ང་ཚོ་བོད་མི་ཚོ་ཚང་མ་མཉམ་དུ་སླེབས་ནས་མཉམ་ཞུགས་ག་འདྲས་རྒྱབ་ཀྱི་ཡོད་རེད། ཚང་མ་དེ་ཡིན་གཅིག་མིན་གཅིག་སྟོན་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འཛམ་གླིང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་ཟུར་པ་ཕར་ནིས་ཌི་ཝི་རེ་ནིས་ལགས་ཀྱིས། རྒྱ་ནག་གཞུང་གིས་དེ་སྔ་བྱུང་མྱོང་མེད་པའི་ཚད་གཞི་མཐོ་པོའི་ངང་བཙན་ཤེད་ཀྱིས་བོད་ཕྲུག་རྣམས་ཕ་མ་དང་སྤྱི་ཚོགས་ནས་ཁ་བྲལ་བཏང་ནས་གཏན་སྡོད་སློབ་གྲྭའི་ནང་བཅུག་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བཞུགས་སྒར་རྡ་རམ་ས་ལར་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་ཚེས་ལ་དཔལ་ལྡན་དམག་ཟོར་རྒྱལ་མོར་ཚེས་གཏོར་གྱིས་མཚོན་པའི་ཆོས་ཕྱོགས་ཀྱི་རྣམ་པའི་སྒོ་ནས་ལོ་གསར་སྲུང་བརྩི་ཞུས་གནང་འདུག། རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་དུ་རབ་གནས་ཤིང་སྦྲུལ་ལོ་གི་གནམ་ལོ་གསར་དུ་ཚེས་པར་དཔལ་ལྡན་དམག་ཟོར་རྒྱལ་མོར་ཚེས་གཏོར་གྱིས་མཚོན་པ་གི་ཆོས་ཕྱོགས་ཀྱི་ལོ་གསར་སྲུང་བརྩི་གནང་བ་གི་གནས་ཚུལ་ཟིག་ཡོད། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོ་གི་ལོ་གསར་ཚེས་པ་1དེ་སྤྱི་ཟླ་2པ་གི་ཚེས་པ་28ཀྱི་ཉི་མ། འཆར་ཅན་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་གནང་ནས། སྐམ་ཆར་རྣམ་རྒྱལ་གྲྭ་ཚང་གིས་མདོ་ཁམས་བདག་མོ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་དང་བོད་སྐྱོང་ལྷ་སྲུང་རྣམས་ལ་དམིགས་པ་གི་ཚེས་གཏོར་འཚོགས་གནང་བར། སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་སོགས། གཞུང་ཞབས་ཆེ་ཕྲ་འཚེམ་ལུས་མེད་པར་བཅར་ནས་ལོ་གསར་ཚེས་1གི་ཆོས་ཕྱོགས་ཀྱི་སྲོལ་རྒྱུན་སྲུང་བརྩི་གནང་ཡོད་ན་ཡང་། ཉེ་ལམ་བོད་ནང་གི་ལ་སྟོད་དིང་རི་ས་གནས་སུ་ས་ཡོམ་གྱི་རྐྱེན་པས་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་པ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་པར། བཀའ་ཤག་གིས་ལོ་གསར་སྐབས་རྐང་བྲོ་གླུ་གཞས་སོགས་གཞས་སྣ་འཁྲབ་སྟོན་བྱེད་པར། མི་མང་གིས་དགོངས་པ་བཞེས་དགོས་པ་གི་གནས་སྟངས་ཟིག་ཞུས་ཟིན་པ་བཞིན། འདི་ལོའི་ལོ་གསར་ལ་དགའ་དགའ་སྤྲོ་སྤྲོ་མ་གནང་བ་གི་ཐོག་ནས་སོ་སོའི་སྐུ་གཟུགས་ལ་བདག་སྐྱོང་དང་། བོད་ཕྱི་ནང་གི་བོད་མི་རྣམས་རྡོག་སྒྲིལ་ནས་རང་དབང་འཐབ་རྩོད་ལ་ཤུགས་རྒྱོབ་ཞེས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལོའི་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ད་ལོ་ཨ་ནི་ལོ་གསར་དེ་ཨ་ནི་ཉེ་བའི་ཆ་ནས་ཨ་ནི་བོད་ནང་ལ་ཨ་ནི་ས་ཡོམ་གྱི་གོད་ཆག་བྱུང་བ་ལ་བརྟེན་ནས་ཨ་ནི་རྐང་བྲོ་གླུ་གཞས་བཏང་ཡ་དང་གཞས་སྣ་འཁྲབ་སྟོན་བྱས་དེ་ལ་ཨ་ནི་དེ་ད་མི་མང་ངོས་ནས་ཨ་ནི་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཞུས་ཡོད་རེད། དེའི་ཐོག་ནས་ཨ་ནི་ད་ལོའི་གི་ལོ་གསར་འདྲ་བོ་བྱས་ན་དགའ་དགའ་སྤྲོ་སྤྲོ་ཙམ་དེ་མ་གནང་བའི་གི་གནས་སྟངས་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་སྐུ་གཟུགས་ཐུགས་ཅག་གནང་ཡ་དང་། ཨ་ནི་བོད་ཕྱི་ནང་ལ་ཡོད་པའི་གི་ད་ཚང་མ་ལོ་རྡོག་སྒྲིལ་པོ་བྱས་བྱས་རང་དབང་འཐབ་རྩོད་སྒང་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ངག་དབང་འཇིགས་མེད་ལགས་ནས། ལོ་གསར་ཚེས་1ལ་དཔལ་ལྡན་དམག་ཟོར་རྒྱལ་མོ་དང་བོད་སྐྱོང་ལྷ་སྲུང་ཚོར་མཆོད་གཏོར་འབུལ་སྲོལ་ནི། ལོ་གསར་པའི་ནང་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ། བཀྲ་ཤིས་ལམ་འགྲོ་ཡོང་བ་གི་ཆེད་དུ་ཡིན་པ་གི་སྐོར་ངོ་སྤྲོད་གནང་གི་འདུག། ལགས་འོང་། དེ་རིང་འདི་ལ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་གཅིག་འདོད་ཁམས་དབང་ཕྱུག་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཨ་ནི་ཅིག་མཆོད་གཏོར་འབུལ་ཡ་དང་རོ། ད་ག་ནང་བཞིན་ཨ་ནི་བོད་ཀྱི་ལྷ་སྲུང་རྣམས་ལ་ཨ་ནི་མཆོད་གཏོར་འབུལ་ཡ་ལ་སོགས་པའི་ཨ་ནི་འདི་འདྲས་ཀྱི་ཅིག་ང་ཚོ་ནམ་རྒྱུན་གསུང་སྲོལ་ལ་ཡོད་པ་ནང་བཞིན་ཨ་ནི་ཚེས་1ལྷ་མོའི་དུས་གཏོར་ལ་ནི་ཨ་ནི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཨ་ནི་འདུག་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་དང་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་དང་ཨ་ནི་ལོ་གསར་པ་འདི་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་ང་ཚོ་དེ་ཚེས་1ལྷ་མོའི་དུས་གཏོར་དུ་སྲུང་བརྩི་ཞུ་དགོས་རེད། བོད་མི་ངག་དབང་ཐོས་བསམ་ལགས་ནས་ཡུན་རིང་བཞུགས་སྒར་དུ་བཅར་རྒྱུ་མ་བྱུང་བར་བརྟེན། གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་འཆར་ཅན་ལྷ་མོའི་ཚེས་གཏོར་གནང་སར་སོ་སོ་བཅར་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་དེ་རིང་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་བ་སོ་སོའི་ཚོར་བ་ལ་ཡ་དཔེ་ཞེ་པོ་ཅིག་ད་ལོ་མང་པོ་ཅིག་རིང་ལ་ཡ་ཅིག་ལོ་བཅུ་གྲངས་ཅིག་རིང་ལ་ཡ་དེ་ད་ཅིག་ད་རང་བཞུགས་སྒར་ལ་ཡ་བཅར་བྱས་ཨ་ནི་དེ་འདྲས་ད་གོ་སྐབས་བྱུང་ཡོད་མ་རེད། ཨ་ནི་ད་རེས་ཅིག་དེ་ཡ་བཅར་ཡག་བྱུང་བ་དེ་ཨ་ནི་ཞེ་པོ་དགའ་བོ་ཅིག་དང་ཨ་ནི་ད་ག་ནང་བཞིན་དེ་གྲྭ་ཚང་ད་ཕན་བདེ་ལེགས་བཤད་གླིང་གི་ཨ་ནི་སྐུ་ཞབས་རྣམ་པ་རེད། ད་ག་ནང་བཞིན་གཞུང་ཞབས་ལས་བྱེད་རྣམ་པ་ཚོས་ཨ་ནི་དེ་ད་ཅིག་འཆར་ཅན་བྱས་བྱས་ཨ་ནི་ད་ལྷ་མོ་ཚེས་གཏོར་འདུག་སེ་གནང་ཡག་དང་ཨ་ནི་དེ་སོ་སོ་ཡིན་པ་ནས་དེ་བཅར་ཡག་གོ་སྐབས་རག་པ་དེ་ལ་ཡང་ཞེ་པོ་ཅིག་དགའ་བོ་བྱུང་། བཞུགས་སྒར་ཐེག་ཆེན་ཆོས་གླིང་དུ་མཆོད་མཇལ་དང་ཚེས་གཏོར་དུ་ཡོང་བ་གི་བསྟན་འཛིན་ཡིད་འཕྲོག་ལགས་ནས། ཆར་བ་ཧ་ཅང་ཤུགས་ཆེན་པོ་འབབ་གི་འདུག་པས་ཁང་པའི་ནང་བསྡད་བཞག་ན་བསམ་སོང་སྟེ། ལོ་གཅིག་ལ་ལོ་སར་ཐེངས་མ་གཅིག་མ་གཏོགས་མེད་པས། བོད་ཆས་ཀྱི་གཟབ་མཆོར་སྤྲས་ནས་ཆེད་དུ་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། དེ་རིང་སྤྱི་བཏང་གི་ཆར་པ་རྒྱག་དུས་ད་ཡ་ཨ་ནི། དངོས་གནས་ད་རུམ་ལ་རོ་དེ་ཡིན་ཞེས་འགྲོ་བསམ་ཟེར། ད་ལོ་གཅིག་ལ་ཐེངས་མ་གཅིག་མ་ཞིག་སླེབས་ཡོད་མ་རེད་ལོ་སར་ལ་ཡ་དེ། ཨ་ནི་བྱས་ཙང་ཨ་ནི། སླེབས་བཞིན་པ་གཙུག་ལག་ཁང་ལ། ཨ་ནི་ཕྱུ་པ་རོ་ཅིག་གྱོན་བྱས་ཨ་ནི་ཐེངས་མ་གཅིག་ལ་ལོ་སར་ལོ་གཅིག་ལ་ཐེངས་མ་གཅིག་མ་ཞིག་གྱོན་ཡོད་མ་རེད། ད་ཡིན་མཛེས་བཟོ་རོ་ཁར་རོ་ཁར་བྱེད་དགོས་ནས་ར་ཡ་ལོ་གཅིག་ནང་ལ་བོད་པ་ཡིན་པའི་སོང་ཙང་གི་ཨ་ནི། ཨེ་འགྲོ་བྱས་ནས་ཨ་ནི་ཚང་མ་ལ་ལོ་སར་བཀྲ་ཤིས་བདེ་ལེགས་དང་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། བོད་མི་གཞོན་སྐྱེས་བསྟན་འཛིན་བློ་བཟང་ལགས་ནས་བོད་ཕྱི་ནང་གི་བོད་མི་ཚོར་ལོ་སར་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དམིགས་བསལ་བོད་ནང་གི་བོད་མི་ཚོའི་རེ་བ་མ་བརླག་རོགས་ཞེས་འབོད་སྐུལ་གནང་གི་འདུག། ལགས། ད་དེ་རིང་ང་ཚོ་ལོ་གསར་པ་འགོ་ཚུགས་ཙམ་པ་ལ་སོ་སོ་དམིགས་བསལ་གྱི་བོད་ནང་ལོགས་འགྲོ་ཆ་བཞག་པ་ཡིན་པས་ན་སོ་སོ་རེ་བ་མ་བརླག་བྱས་ཀྱི་རེད་བ། གཞན་པ་ཚང་མ་ལ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་གྱི་ཞུ་ཡས་ལ། བོད་ཀྱི་ལོ་སར་ནི་བོད་རྒྱལ་དགུ་པ་སྤུ་ཏེ་གུང་རྒྱལ་སྐབས་རིང་། ཡར་ལྷ་བྱམས་པོ་གི་ཁང་སྡོང་ལ་མེ་ཏོག་ཤར་བ་དང་མཚུངས་དཔྱིད་འགོ་ཚུགས་པ་གི་དགའ་སྟོན་ནས་དབུ་བཙུགས་ཏེ། ལོ་རྒྱུས་ཡུན་རིང་ལྡན་པ་གི་སྲོལ་རྒྱུན་གྱི་དུས་སྟོན་གལ་ཆེ་ཤོས་ཟིག་ཆགས་ཡོད་ན་ཡང་། འདི་ལོ་བོད་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་བ་དང་། ལྷག་པར་ཉེ་ལམ་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པ་ལ་བརྟེན། བཙན་བྱོལ་ནང་ཆོས་ཕྱོགས་ཀྱི་ལོ་སར་སྲོལ་རྒྱུན་ཁག་མ་གཏོགས། རྐང་བྲོ་གླུ་གཞས་སོགས་ནམ་རྒྱུན་གྱི་དགའ་དགའ་སྤྲོ་སྤྲོ་གི་ལོ་སར་དགའ་སྟོན་གནང་གི་མེད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། རྒྱ་ནག་གི་དྲང་བདེན་མིན་པའི་མཚོ་ཐོག་བྱ་སྤྱོད་ལ་ཨ་མི་རི་ཀས་ཁ་གཏད་གཅོག་རྒྱུ་དང་། དེ་བཞིན་ཨ་མི་རི་ཀའི་གྲུ་གཟིངས་བཟོ་སྐྲུན་གྱི་ལས་རིགས་སླར་གསོ་ཡོང་ཐབས་སུ་གཞུང་གིས་རོགས་རམ་གནང་དགོས་པ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གིས་གསུངས་བཞག། དེ་ཡང་ཚོགས་གཙོ་ཇོན་མུ་ལི་ནར་ལགས་དང་ཚོགས་མི་རཱ་ཇ་ཀྲིཤ་ན་མུར་ཐི་ལགས་རྣམ་གཉིས་ཀྱིས་ཉེ་ཆར་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པ་དང་འཐབ་ཇུས་འགྲན་རྩོད་ཀྱི་ལས་འཆར་ནང་རྒྱ་ནག་གི་ཚུལ་མིན་དང་དྲང་བདེན་མ་ཡིན་པའི་མཚོ་ཐོག་བྱ་སྤྱོད་སྤེལ་བཞིན་པར་ཁ་གཏད་གཅོག་རྒྱུ་དང་། དེ་བཞིན་ཨ་མི་རི་ཀས་གྲུ་གཟིངས་བཟོ་སྐྲུན་གྱི་ལས་རིགས་སླར་གསོ་བྱེད་པར་རོགས་རམ་གནང་རྒྱུའི་ལས་འཆར་གསལ་བསྒྲགས་གནང་བར་དགའ་བསུ་ཞུས་འདུག་ལ། ཁོང་གཉིས་ཀྱིས་གོ་ལ་ཧྲིལ་པོའི་གྲུ་གཟིངས་བཟོ་སྐྲུན་དང་མཚོ་ཐོག་བཟོ་ལས་ལ་དབང་སྒྱུར་བྱེད་པའི་རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་ལ་ཨ་མི་རི་ཀའི་སྲིད་གཞུང་གཉིས་ཀྱིས་ཞིབ་བཤེར་གནང་བར་དགའ་བསུ་ཞུ་རྒྱུ་ཡིན་ཞེས་དང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་དེས་འཛམ་གླིང་ནང་གྲུ་གཟིངས་བཟོ་སྐྲུན་དང་མཚོ་ཐོག་བཟོ་ལས་ལ་དབང་སྒྱུར་བྱེད་ཀྱི་ཡོད་པ་བརྗོད་བཞག། འདས་པའི་མི་ལོ་བཅུ་ཕྲག་མང་པོ་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པས་གཞུང་གིས་རོགས་དངུལ་སྤྲད་པ་དང་། དེ་བཞིན་འགྲན་བསྡུར་མ་ཡོང་བའི་སྲིད་བྱུས་འཛིན་ནས་ཨ་མི་རི་ཀའི་གྲུ་གཟིངས་བཟོ་སྐྲུན་དང་མཚོ་ཐོག་ཚོང་དོན་ལ་ཚད་བཀག་བཟོ་གི་ཡོད་པར་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀས་མོས་མཐུན་གནང་གི་ཡོད་འདུག། དེ་སྔ་ཡིན་པ་ཡིན་ན། ཨ་མི་རི་ཀ་ནི་འཛམ་གླིང་ནང་ནས་གྲུ་གཟིངས་ཆེན་པོ་དེ་འདྲ་བཟོ་མཁན་ཆེ་ཤོས་དེ་ཡིན་ཀྱང་། དེང་སང་རྒྱ་ནག་གི་ཁྲོམ་རའི་ལམ་ལུགས་དང་མི་མཐུན་པའི་ཚུལ་མིན་གྱི་བྱ་སྤྱོད་སྤེལ་བ་དང་། དེ་བཞིན་ཧ་ཅང་འདོད་རྔམ་ཆེ་བའི་དབང་གིས། འཛམ་གླིང་གི་གྲུ་གཟིངས་བཟོ་སྐྲུན་བརྒྱ་ཆ་50་ལྷག་ལ་རྒྱ་ནག་གིས་དབང་སྒྱུར་བྱེད་ཀྱི་ཡོད་པ་དང་། དེའི་རྩིས་ནས་ཨ་མི་རི་ཀས་བརྒྱ་ཆ་ཀླད་ཀོར་ཚེག་གཉིས་ཙམ་མ་གཏོགས་གྲུ་གཟིངས་བཟོ་ཐུབ་ཀྱི་མེད་པ་རེད་ཅེས་གསུངས་བཞག། ལོ་ལྟར་ཨ་མི་རི་ཀའི་མཚོ་ཐོག་འགྲོ་མཁན་གྱི་གྲུ་གཟིངས་ཆེན་པོ་དེ་འདྲ་གཅིག་བཟོས་པ་ཡིན་ན། རྒྱ་ནག་གི་གྲུ་གཟིངས་དེ་འདྲ་39་བཟོ་གི་ཡོད་པ་རེད། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་འགོ་ཁྲིད་གཉིས་ཀས་ཨ་མི་རི་ཀའི་མཚོ་ཐོག་བཟོ་ལས་ལ་གཏོར་བརླག་བཏང་བའི་རྒྱ་ནག་གི་དྲག་ཤུགས་དང་དྲང་བདེན་མ་ཡིན་པའི་ཚོང་དོན་བྱེད་སྟངས་ལ་ཁ་གཏད་གཅོག་པའི་བྱ་སྤྱོད་སྤེལ་དགོས་པའི་ཐད་ལ་མོས་མཐུན་བྱེད་ཀྱི་ཡོད་ཅེས་ཚོགས་གཙོ་ཇོན་མུ་ལི་ནར་ལགས་དང་ཚོགས་མི་རཱ་ཇ་ཀྲིཤ་ན་མུར་ཐི་ལགས་རྣམ་གཉིས་ཀྱིས་གསུངས་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཤིན་ཅང་གི་ནུབ་བྱང་ས་ཁུལ་དེར་རྒྱུན་ལྡན་གྱི་གནས་སྟངས་བཞིན་སླར་གསོ་བྱུང་ཡོད་ཅེས་ནན་བཤད་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གིས་ད་དུང་ཡང་ཡུ་གུར་བ་མི་འབོར་འབུམ་ཕྱེད་ཀ་ཙམ་ལ་བཙོན་འཇུག་གམ་བཀག་ཉར་ཁང་དུ་བཞག་སྟེ། མི་རིགས་དབང་སྒྱུར་གྱི་ལས་གཞི་མུ་མཐུད་རྒྱ་སྐྱེད་བཏང་ཡོད་པ་ཉམས་ཞིབ་པ་ཚོས་སྙན་ཐོ་གསར་པ་དེའི་ནང་གསལ་སྟོན་གནང་ཡོད་པ་རེད། ཝ་ཤིང་ཊོན་གྱི་ཨ་རིའི་ཧོ་ལོ་ཀོ་སི་དྲན་རྟེན་འགྲེམས་སྟོན་ཁང་གི་སི་མོན་སི་ཀོ་ཅིད་རིགས་རྒྱུད་རྩ་མེད་སྔོན་འགོག་ལྟེ་གནས་ཀྱིས་བཏོན་པའི་ཤོག་ལྷེ་30་ཅན་གྱི་སྙན་ཞུའི་ནང་གསལ་ལྟར་ན། 2023་ལོར་ཡུ་གུར་མི་གྲངས་ས་ཡ་30་ཙམ་ལ་བཙན་དབང་ངང་ངལ་རྩོལ་བྱེད་དུ་བཅུག་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཝ་ཤིང་ཊོན་ནང་ཡོད་པའི་ཇིའུ་མི་རིགས་དམར་གསོད་བཏང་བའི་ཨ་རིའི་དྲན་རྟེན་འགྲེམས་སྟོན་ཁང་གི་འཇར་མན་སི་མོན་སི་ཀོ་ཅིད་མི་རིགས་རྩ་མེད་སྔོན་འགོག་ལྟེ་གནས་ཀྱིས་བཏོན་པའི་སྙན་ཞུ་དེའི་ནང་། རྒྱ་ནག་གི་གཞུང་འབྲེལ་ཡིག་ཆ་དང་སྲུང་སྐར་པར་རིས། སྡུག་སྦྱོང་ལས་ཐར་པ་ཚོའི་དཔང་རྟགས་དང་དེང་དུས་ཀྱི་མཁས་པའི་དཔྱད་རྩོམ་ནང་གི་གྲུབ་དོན་བཅས་བེད་སྤྱད་ནས་ཞིབ་འཇུག་པ་ཚོས་གྲུབ་དོན་བཏོན་དོན་ལྟར་ན། ཕྱི་ལོ་2022་ནས་24་བར་རྒྱ་ནག་གིས་མུ་མཐུད་དུ་དམ་དྲག་གི་སྲིད་བྱུས་ཆ་ཚང་ལག་བསྟར་བྱས་ཡོད་པ་དང་། རྒྱ་ནག་གིས་ཡུ་གུར་མི་མང་ལ་མི་རིགས་རྩ་མེད་བཟོ་བཞིན་པའི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་ཨ་རིས་གསལ་སྟོན་བྱས་ཡོད་པ་རེད། སྙན་ཐོ་དེའི་ནང་གནད་དོན་འགའ་ཤས་ཀྱི་ནང་དཔེར་ན་མི་མང་ཕོན་ཆེ་ལ་བཀག་ཉར་དང་ སྒྲིག་འཛུགས་ཀྱི་སྲིད་བྱུས་འཛིན་སྟངས་ཀྱི་རྣམ་པ་བརྗེས་ཡོད་ན་ཡང་། དེ་དག་གི་ནུས་པར་དམིགས་བསལ་འགྱུར་བ་བྱུང་མེད་ལ། བཙན་དབང་གིས་ངལ་རྩོལ་དང་ཡུ་གུར་གྲངས་ཉུང་མི་རིགས་ཀྱི་བྱིས་པ་རྣམས་ཧན་མི་རིགས་ཀྱི་ལྟ་རྟོག་ཡོད་པའི་བྱིས་པའི་སྡོད་ཁང་གི་སློབ་གྲྭར་སློབ་གསོའི་བྱ་གཞག་སྤེལ་བར་ཁ་བསྒྱུར་བ་ལྟ་བུ་དམ་དྲག་གི་བྱ་སྤྱོད་རྣམས་ཇེ་མང་དུ་ཕྱིན་ཡོད་ཅེས་གསལ་སྟོན་བྱས་འདུག། སྙན་ཐོ་དེའི་ནང་ད་དུང་གནད་དོན་གཙོ་བོ་དགུ་གླེང་ཡོད་ཅིང་། དེའི་ནང་ཚོད་དཔག་ལྟར་ན། ད་ལྟའི་ཆར་བཙོན་ཁང་ངམ་ཁྲིམས་འགལ་བཀག་ཉར་ཁང་ནང་ཡོད་པའི་ཡུ་གུར་གྲངས་ཉུང་མི་རིགས་ཀྱི་གྲངས་འབོར་ནི་500,000་ལས་མང་བ་ཡོད་པ་དང་། ད་དུང་རྩིས་དེའི་ནང་མ་ཚུད་པ་དེ་ལས་མང་བའང་ཡོད་སྲིད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ནས་རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་སྨོན་ལམ་གསོལ་འདེབས་དང་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་གནང་བའི་ལམ་ནས་སྲུང་བརྩི་ཞུས་ཡོད་པའི་སྐོར་ལ། སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་སྤྱི་ཟླ་2་པའི་ཚེས་28། བོད་ཟླ་དང་པོའི་ཚེས་1་ཉིན་སུད་སི་བོད་མིའི་ལྟེ་གནས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་500་ཙམ་ལྷན་འཛོམས་ཀྱིས་བསྟན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་གྱི་ཆེད་ཞོགས་པ་ལྷ་མོའི་བསྐང་གསོ་དང་། དེ་ནས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་སྨོན་ལམ་གསོལ་འདེབས་ཀྱི་ལམ་ནས་ལོ་གསར་སྲུང་བརྩི་གནང་སོང་། སྨོན་ལམ་གསོལ་འདེབས་ཀྱིས་མཚོན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། མི་མང་ཡོངས་ལ་རྟེན་འབྲེལ་མཚོན་ཆེད་དུ་གྲོ་མ་འབྲས་སིལ་འབུལ་གནང་མཛད་པའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་ལོ་གསར་པར་བསུ་བ་ཞུས་པ་དང་ཆབས་ཅིག་བསམ་བློ་ཀྱང་གསར་པའི་ཕྱོགས་ལ་སྣེ་ཁྲིད་ཀྱིས་བཟང་པོའི་དཔལ་ཡོན་གོང་འཕེལ་གཏོང་དགོས་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། བཙན་བྱོལ་སྒྲིག་འཛུགས་ནང་ལ་དཀའ་ལས་མང་པོ་བརྒྱབ་དང་གི་ད་རེས་མཐོང་ཐུབ་དུས། གཅིག་དངོས་གནས་སེམས་ལ་ཕངས་མཁན་སེམས་པ་སྐྱོ་དགོས་ཡང་ཁོང་གི་ལས་ཀ་བྱེད་སྟངས་བལྟས་ཏེ་རྗེས་སུ་ཡི་རང་སྐྱེ་དགོས་ཡ་དེ་འདྲའི་ཆགས་འདུག་དེ་ཡིན་དུས་ཙམ་པ་ལ་ད་མདོར་བསྡུས་ན་སོ་སོ་འཇིག་རྟེན་གྱི་ཁམས་འདིའི་སྟེང་ནས་འཚོ་བའི་རིང་ལ་ཐོབ་བསྡད་ཡ་དེ་མིའི་ལུས་ལས་ཀྱི་སྣེ་མོ་འགྲོ་བ་ཞིག་ཡིན་པ་ཡིན་ན་སོ་སོ་གཅིག་དཔོན་པོ་ཡིན་བསམ་པའི་འདུ་ཤེས་དེ་མ་བཞག་གཡོག་པོ་ཡིན་པའི་འདུ་ཤེས་ཀྱི་ཐོག་ནས། དེ་བཞིན་སུད་སིར་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་སངས་རྒྱས་སྐྱབས་ལགས་ནས་འདས་ཟིན་པའི་ལོའི་ནང་དོན་གཅོད་དང་མི་མང་དབར་ཕན་ཚུན་གཞོགས་འདེགས་ཤིན་ཏུ་ཡག་པོ་ཡོད། ད་དུང་གོང་ནས་གོང་དུ་གཏོང་རྒྱུའི་ཐད་ལ་འབད་བརྩོན་གནང་བཞིན་ཡོད་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། མི་མང་བོད་མི་མང་སྒྲིག་འཛུགས་དང་ཨ་ནི་མི་མང་ཚང་མ་གི་ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་ཅིག་འབད་བརྩོན་བྱས་ན་ལས་དོན་ག་རེ་ཡིན་ན་ཡང་ཅིག་འགྲུབ་ཡག་གི་རེ་བ་དང་ཨ་ནི་འགྲུབ་ཡག་དེ་ཏན་ཏན་འགྲུབ་གི་ཡོད་རེད། བྱས་ཙང་མ་འོངས་པའི་ལོ་གསར་པ་ནང་ལོགས་ཡིན་ན་ཡང་ད་ཅིག་སྐུ་ངོ་རྣམ་པ་གི་ལམ་སྟོན་བྱེད་ཡག་དང་མི་མང་རྣམ་པ་གི་རྒྱབ་སྐྱོར་བྱེད་ཡག་དང་དེ་ཨང་ས་ཡ་གལ་ཆེན་པོ་ཆགས་ཡོད་དུས་སྒང་ལ་ཚང་མ་གི་ལོ་གསར་པ་ནང་ལོགས་ནས། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་དང་དེ་བཞིན་ས་གནས་གྲོས་ཚོགས་ཀྱི་གྲོས་ཆོད་བཞག་སྟེ་ས་ཡོམ་གྱི་གནོད་འཚེའི་འོག་མི་ཤི་གོད་ཆག་བྱུང་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་ལོ་གསར་སྟབས་བདེ་སྲུང་བརྩི་གནང་གི་ཡོད་ཅེས། འབྱུང་བའི་གི་གནོད་འཚེ་འདི་འདྲ་ཆེན་པོ་ཞིག་བྱུང་བྱས། ང་ཚོ་མི་རྒྱུ་སོགས་མང་པོ་ཅིག་འདི་འདྲའི་ཚེ་སྲོག་འགྲོ་བྱས། ཨ་ནི་དེའི་ཐོག་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་སེམས་ཐག་ཉེ་བོ་ཚུར་ཁ་བཀུག་ཐུབ་ཡ་ལ་ན་རེད། རྒྱ་མི་ལ་བརྡ་ལན་གསལ་བོ་སྟོན་ཡ་ལ་ན་རེད། དེ་འདྲའི་གི་ཆེད་དུ་ང་ཚོ་གི་ད་ལན་མཆོད་འབུལ་སྨོན་ལམ་བྱེད་ཡ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་དང་དངོས་གནས་ཁོ་རང་ད་ལན་ང་ཚོ་འཐུས་ཚོགས་གཟའ་ཉི་མ་ཐེངས་གཉིས་པ་དེ་ཕྱི་ཟླ་2་པའི་གི་ཚེས་23་ལ་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་གྲོས་འཆར་ཡང་གནང་བ་དང་སྤྱི་མོས་ལ་ཕེབས། མཇུག་ཏུ་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་དམིགས་བསལ་ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་ལ་༧གོང་ས་༧སྐྱབས་མགོན་ཆེན་པོས་དབུས་པའི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་གནང་དོན་དུ། དེ་ཡང་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས། སྤུན་ཟླ་ཡོངས་དང་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཚང་མ་ལོ་ལ་ད་ཅིག་ལོ་གསར་པ་འདི་ནང་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་རང་རང་གི་ཨ་ནེ་ཐུགས་ཀྱི་བཞེད་དོན་གང་ཡོད་པ་དེ་དག་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་ཡ་ཅིག་དང་འཛམ་གླིང་ཡིན་ལ་ཨ་ནེ་ཅིག་ནད་མུག་འཁྲུག་རྩོད་སོགས་ཉེ་བར་ཞི་ནས་ཨ་ནེ་ཅིག་ཆོས་འབྱོར་བདེ་སྐྱིད་དཔལ་ལ་དུས་རྟག་ཏུ་ལོངས་སྤྱོད་རྒྱུ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་དོན་གཅོད་ཀྱི་མགྲིན་ཚབ་སངས་རྒྱས་སྐྱབས་ལགས་ནས་འཚམས་འདྲི་གནང་དོན་དུ། བོད་རིགས་སྤུན་ཟླ་ཚང་མ་ལ་ནི་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ལོ་གསར་བ་ནང་ལོགས་ནས་ཨ་ནི་རྒན་པ་དེ་ཚོ་ཨ་ནི་ཚེ་ཐག་རིང་བ་དང་ཨ་ནི་གཞོན་པ་དེ་ཚོ་ཨ་ནི་ཤེས་ཡོན་དར་བ། སྐུ་ལུས་བདེ་བ། ཨ་ནི་ཚང་མ་གི་ཨ་ནི་ག་རེ་གསུངས་ནས་བོད་དོན་སྒང་ལ་ཨ་ནི་ཤུགས་རྒྱག་ནས་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་ཨ་ནི་སྨོན་འདུན་ཞུ། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་འཚམས་འདྲི་གནང་དོན་དུ། བོད་ཕྱི་ནང་གཉིས་བཞུགས་པའི་གཙོ་བོ་ཨ་ནི་ཚང་མ་ལ་ ཨ་ནི་ང་རང་ཚོ་སྒྲིག་འཛུགས་ཐོག་ནས་ཨ་ནི་ད་ལན་ལོ་གསར་ལ་འཚམས་འདྲི་དང་། ཨ་ནི་ཁྱེད་རྣམ་པས་ཨ་ནི་སྐུ་གཟུགས་བདེ་འཇགས་དང་དེ་ནང་བཞིན་དགའ་དགའ་སྤྲོ་སྤྲོ་ཚང་ནང་མི་ཚང་མ་ཨ་ནི་ཅིག་སྐྱིད་པོ་ཡོང་བ་དང་དེ་ནང་བཞིན་ང་ཚོ་གི་བོད་ཀྱི་བདེན་མཐའ་དེ་ཨ་ནི་མྱུར་དུ་གསལ་ཡག་གི་དེ་འདྲའི་སྨོན་ཚིག་ཞུ་གི་ཡོད། སུད་སི་ཁུལ་འདི་ལོའི་བོད་ཀྱི་ལོ་གསར་དེ་བཞིན་གཞས་དང་ཞབས་བྲོ་མེད་པའི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་མཛད་པའི་ལམ་ནས་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ང་ཚོའི་ལེ་ཚན་ཁག་མུ་མཐུད་ནས་གསན་བཞུགས་རོགས་གནང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་ནང་སློབ་གྲྭའི་གུང་གསེང་རྫོགས་ནས་སློབ་གྲྭ་འགོ་བཙུགས་པའི་སྐབས། བོད་མིའི་སློབ་གསོའི་གཞི་ཡུལ་དང་སློབ་གྲྭའི་བྱེད་སྒོ། སློབ་ཁྲིད་ཀྱི་ཐོག་ལ་དམ་དྲག་ཆེ་རུ་ཕྱིན་པ་མ་ཟད། དགེ་རྒན་དང་སློབ་ཕྲུག་ལ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲོད་དགོས་པ་སོགས་བཀོད་ཁྱབ་བཏང་བའི་དམ་དྲག་ཆེ་རུ་བཏང་བའི་སྲིད་བྱུས་ཀྱི་དམིགས་ཡུལ་སྐོར། གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བོད་ཀྱི་ས་ཁུལ་ཁག་མང་ཆེ་བའི་ནང་དགུན་ཁའི་གུང་གསེང་མཇུག་བསྒྲིལ་ཏེ་སློབ་གྲྭ་ཆེ་འབྲིང་ཆུང་གསུམ་འགོ་ཚུགས་བཞིན་ཡོད་ན་ཡང་། སློབ་གྲྭ་ཚུགས་པའི་དུས་ཡུན་གྱི་སློབ་ཁྲིད་ནང་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་སློབ་གསོ་དང་མེས་རྒྱལ་ལ་དགའ་ཞེན། རྒྱལ་གཅེས་སློབ་གསོ། མི་རིགས་མཐུན་སྒྲིལ་སོགས་སྐོར་ལ་སློབ་སྦྱོང་བྱ་དགོས་པ་དང་། དགེ་རྒན་དང་སློབ་ཕྲུག་ཚོས་སློབ་གྲྭའི་ནང་ཆོས་ལུགས་དང་རྨོངས་དད་སློབ་གསོ་སྤངས་ནས། དགེ་རྒན་ཚོས་སློབ་མར་ཆོས་ལུགས་ཀྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་མེད་པའི་སྐོར་ཟླ་རེའི་ནང་གོང་རིམ་ལ་རང་ངོས་ནས་སྙན་སེང་ཞུ་དགོས་པ་སོགས་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་སྟངས་ངོ་སྤྲོད་གནང་བ་ལྟར། བོད་ཀྱི་གནད་དོན་དབྱེ་ཞིབ་པས། བོད་ཕྲུག་ཚོ་ཆུང་བྱིས་པའི་དུས་ནས་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་ལས་བོད་མི་རིགས་ཀྱི་ལྟ་བ་མེད་པ་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་གནང་གི་འདུག་དེའི་སྐོར་ལ་བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས་གཟིགས་ཚུལ་གསུངས་དོན་ལ། ད་སྤྱིར་བཏང་རྒྱ་ནག་གཞུང་གི་ངོས་ནས་ད་ག་དུས་ཡིན་ནའི་སློབ་གསོའི་ཐད་ལ་སྟངས་འཛིན་བྱེད་ཡ་དང་ཕྲུ་གུ་སློབ་ཕྲུག་གི་བསམ་བློའི་ཀུན་སྤྱོད་དང་དེ་འདྲའི་ད་བསམ་བློའི་འཁྱེར་སྟངས་ཐོག་ལ་མཛུབ་སྟོན་བྱེད་ཡ་རེད། ད་ལྷག་པར་དུ་རྒྱ་ནག་གཞུང་གི་ཀུན་སྤྱོད་འོག་འགྲོ་ཡ་ལ་ཤུགས་སྣོན་རྒྱག་དེ་ད་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ཆ་ལ་ཆ་ན་ད་ལྟ་གནས་ཚུལ་ཐོན་པ་ནང་བཞིན་སློབ་གྲྭ་འགོ་ཚུགས་ཀྱི་ཡོད་རེད་བ། འགོ་ཚུགས་ཀྱི་ཡོད་དུས་སློབ་གྲྭའི་དུས་ཡུན་དེ་གང་འཚམ་ཅིག་རིང་ག་བོད་པའི་ཕྲུ་གུ་དེ་ཚོ་ཕ་མ་མཉམ་པོ་བོད་པའི་སྤྱི་ཚོགས་ཁྲོད་ནང་ལ་ག་ཚོད་གནས་ཚུལ་མང་པོ་ཅིག་རྒྱུས་ལོན་དང་དེ་འདྲ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སློབ་གྲྭ་ནང་སླེབས་དུས་སླར་ཡང་བསམ་བློའི་ཐོག་ནས་ཡང་བསྐྱར་སྒྲིག་བྱེད་ཡ་དང་ལྷག་པར་དུ་མུ་མཐུད་ནས་ཅིག་རྒྱ་ནག་གི་ཤེས་ཡོན་སྲིད་བྱུས་སོགས་རོགས་ད་ཤེས་ཡོན་སྲིད་བྱུས་དེ་གཙོ་བོ་དམིགས་ཡུལ་དེ་བོད་ཕྲུག་ཕྲུ་གུ་ཆུང་ཆུང་དེ་ཚོ་ཆུང་ཆུང་སྒང་ནས་རྒྱ་ནག་དམར་ཤོག་ལ་དགའ་ཞེན་བྱེད་ཡ་དང་སྤྱི་ཚོགས་རིང་ལུགས་དང་དེ་འདྲའི་གི་མི་ཚེའི་ལྟ་བ་ཅིག་བཙུགས་ཡ་དེ་ཨང་དང་པོ་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ཚོ་མཛུབ་སྟོན་བྱ་དེ་གསལ་པོ་ཅིག་རེད་བསམ། ད་དུང་གོང་གསལ་གྱི་བོད་མི་ཞིག་གིས་ད་ལྟའི་ཆར་བོད་ཀྱི་ས་ཁུལ་ཁག་ཏུ་སློབ་གྲྭ་འགོ་བཙུགས་བཞིན་པའི་ནང་ནས་རྔ་པ་དང་དཀར་མཛེས། རྨ་ལྷོ། བསང་ཆུ་རྫོང་། གཡག་རྔ། མཛོད་དགེ། ཁྱུང་མཆུ། འབར་ཁམས་གཙོས་ཆབ་ཆ་རྫོང་། ཁྲི་ཀ་རྫོང་སོགས་ནས་སློབ་གྲྭ་འགོ་ཚུགས་བཞིན་ཡོད་པ་དང་། དེའི་ནང་ནས་དཀར་མཛེས་དང་རྔ་བའི་ཁུལ་གྱི་སློབ་ཆུང་སློབ་གྲྭ་མང་ཆེ་བའི་ནང་ཨང་རྩིས་དང་དངོས་ཁམས་རྫས་འགྱུར་གྱི་སློབ་ཚན་ཁག་དེ་དག་དེ་སྔ་ནས་རྒྱ་ཡིག་ཏུ་བསྒྱུར་ཟིན་པ་མ་ཟད། སློབ་གྲྭ་རེ་ཟུང་ནང་བོད་ཡིག་གི་སློབ་ཚན་རེ་ཟུང་ཡོད་པ་དེ་དག་ཀྱང་རྩ་མེད་བཟོ་བཞིན་ཡོད་པ་དང་། བོད་ཡིག་གི་དགེ་རྒན་མང་པོ་ཞིག་རྒྱ་ཡིག་གི་ཆུ་ཚད་ལྡང་གི་མེད་པའི་སྐོར་བཤད་ནས་ཕྱིར་འབུད་བཏང་གི་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་པ་སྟེ། བོད་ཀྱི་སློབ་གསོའི་གཞི་ཡུལ་དང་བོད་ཕྲུག་གི་ཐོག་ལ་འཛིན་པའི་རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་དེ་སྔོན་ནས་ལག་བསྟར་བྱེད་བཞིན་པ་ཞིག་དང་། དེ་ནི་བོད་ཕྲུག་ཚོའི་སེམས་ནང་རྒྱ་མི་རིགས་ཀྱི་ལྟ་བ་དང་རྒྱལ་ཞེན་གྱི་བསམ་བློ་ཅན་དུ་བསྒྱུར་ཐབས་ཀྱི་གཙོ་གནད་ཀྱི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་གནང་གི་འདུག། སྤྱིར་བཏང་ད་ལྟའི་སློབ་གྲྭའི་ཐོག་ལ་དམ་དྲག་བྱས་དང་ད་སློབ་ཕྲུག་ལ་ཀུན་སྤྱོད་དང་བསམ་བློ་འཁྱེར་སྟངས་ཐོག་ལ་ག་དུས་ནས་ཤུགས་སྣོན་རྒྱག་ཡ་དེ་ཚོ་བྱ་ཐབས་དེ་ད་དེ་སྔོན་ནས་མང་པོ་ཞིག་བྱས་བསྡད་པ་ཅིག་རེད། ལྷག་པར་དུ་2000ལོར་འཚོགས་པའི་བོད་ཀྱི་ལས་དོན་ཁང་གི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འཁོད་བསྡད་འདུག་ག་ག་རེ་ཟེར་ན་སློབ་གསོའི་མ་ལག་ཐོག་ལ་ཤུགས་སྣོན་རྒྱག་ཡ་དང་ཕྲུ་གུ་ཆུང་ཆུང་དེ་ཚོའི་སེམས་ཁམས་ལ་ག་དུས་ནས་གུང་ཁྲན་ཏང་ལ་དགའ་ཞེན་དང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དེ་ཚོ་འཛུགས་སྐྲུན་བྱེད་ཡ་དང་ག་དུས་ནས་ཆུང་ཆུང་སྒང་ནས་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་འདི་སྦྱང་ཐུབ་བྱེད་དགོས་རེད། ཤེས་ཡོན་ཐོག་བྱ་ཐབས་དེ་ཚོ་ལ་ཤུགས་སྣོན་ཤུགས་ཆེན་པོ་རྒྱག་དགོས་རེད་ཅེས་འདུག་ད་དེ་ཡིན་དུས་དེ་ཚོའི་སྲིད་བྱུས་དེ་བྱ་ཐབས་འོག་ལ་ད་ལྟའི་ནས་བོད་ནང་ལོགས་ལ་ད་ག་དུས་ནས་བོད་པའི་ཕྲུ་གུ་དེ་ཚོ་ཆུང་ཆུང་ནས་ཅིག་ཤེས་ཡོན་ཐོག་ལ་རྒྱ་ནག་གཞུང་གིས་ཅིག་བསམ་བློའི་ཀུན་སྤྱོད་འཁྱེར་སྟངས་རེད། བསམ་བློའི་འཁྱེར་སྟངས་རེད། འདུ་ཤེས་འཛིན་སྟངས་དེ་ཚང་མ་རྒྱ་ནག་གཞུང་དང་གཅིག་གྱུར་ཡིན་ཡ། ལྷག་པར་དུ་ཕྲུ་གུ་དེའི་འཚར་ལོངས་མི་ཚེའི་ནང་ལོགས་ཅིག་ག་དུས་ནས་རྒྱ་ནག་དམར་ཤོག་ཅིག་གི་ལྟ་བ་དང་དེ་འདྲའི་ལངས་ཕྱོགས་ཐོག་ལ་ཡོང་ཐུབ་ཡ་ཅིག་ལ་ཤུགས་སྣོན་རྒྱག་ཡ་དེ་ཁོང་ཚོས་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད་གསུངས་འདུག། ཕྱི་ཟླ་2པའི་ཚེས་25ཉིན་གྱི་འཕྲིན་སྟེགས་ཤིག་ཏུ་སློབ་གྲྭ་ཁག་ཏུ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་མ་ཆོག་པ་དང་། མི་སྒེར་དང་ཚོགས་པ་སུས་ཀྱང་སློབ་གྲྭའི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་བེད་སྤྱོད་བྱེད་མ་ཆོག་པ། དགེ་སློབ་སུ་གཅིག་ཀྱང་ཆོས་ལུགས་བྱེད་སྒོའི་ནང་ཞུགས་མ་ཆོག་པ། སློབ་གྲྭའི་ནང་ཆོས་ལུགས་ཀྱི་མཚོན་དོན་ཡོད་པའི་གྱོན་ཆས་དང་རྒྱན་ཆ་བཏགས་མི་ཆོག་པ་སོགས་བཀོད་ཁྱབ་བཏང་བ་མཐོང་རྒྱུ་ཡོད་པ་མ་ཟད། རྒྱ་ནག་གཞུང་གིས་སྤྱི་སྐད་ཐོག་ལ་ཤུགས་སྣོན་རྒྱག་བཞིན་པ་དེ་བོད་ཀྱི་སློབ་གྲྭ་ཁག་གི་སློབ་ཚན་མང་ཆེ་བ་རྒྱ་ཡིག་ནང་བསྒྱུར་བཞིན་པའི་ཁར། སློབ་གྲྭའི་ནང་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་པའི་སྲིད་བྱུས་ལག་བསྟར་བྱས་ཟིན་པ་དང་། བོད་མི་རིགས་ཀྱི་སྐད་དང་ངོ་བོ་ཐོག་ལ་དམ་དྲག་ཇེ་ཆེར་འགྲོ་བ་དེས། བོད་ཕྲུག་ཚོར་ཤེས་ཡོན་དང་སློབ་གསོ་ཚད་མཐོ་པོ་ཞིག་ཐོབ་རྒྱུ་ཁག་པོ་ཡིན་པ་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་ངོས་ནས་ཐོག་མཐའ་བར་གསུམ་དུ་ད་ཤེས་ཡོན་སློབ་གསོའི་ཐོག་ལ་དམ་དྲག་བྱེད་ཡ་རེད། དོ་དམ་བྱས་ཏེ་ཤུགས་སྣོན་ཞེ་པོ་རྒྱག་ཡ། ལྷག་པར་དུ་རྒྱ་ནག་གཞུང་གིས་ག་དུས་ནས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད། ག་དུས་ཡིན་ནའི་ཅིག་ག་ཚོད་རེད། ཕྲུ་གུ་ཆུང་ཆུང་སྒང་ནས་འཚར་ལོངས་བྱུང་བའི་དུས་ཚོད་ནང་ལོགས་ལ་ཅིག་ག་དུས་ནས་ཅིག་རྒྱ་ནག་གཞུང་གི་ལྟ་བ་དང་དམར་ཤོག་གི་བསམ་བློའི་འདུ་ཤེས་འཛིན་སྟངས་དེ་སློབ་སྦྱོང་བྱེད་ཡ་དང་དེ་ཆགས་ཡ་ལ་ཤུགས་རྒྱག་དེ་ད་ཁོ་རང་ཚོའི་ཤེས་ཡོན་ཐོག་ནས་སྲིད་ཇུས་ངོ་མ་བྱས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གནས་སྐབས་ཅིག་དེ་རེད་བསམ་འདུག། ལྷག་པར་དུ་ད་ལྟ་བོད་སྐད་ཡིག་དང་དེ་ཚོ་ཐོག་ལ་ཡིན་ནའི་ཆ་བཞག་ན། དེ་འདྲ་བོད་ཀྱི་ལས་དོན་ཁང་གི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེའི་ནང་ལ་བཤད་དེ་དུས་2000་ལོ་ནང་ལ་ཨ་ནི་གཅིག་བོད་པའི་ཕྲུ་གུ་དེ་ཚོ་ལ་སྤྱི་སྐད་ཟེར་བ་ཕུ་ཐུང་ཧྭ་ཟེར་བ་རྒྱ་སྐད་གོ་ཡོད་ཟེར། སྤྱི་སྐད་སློབ་སྦྱོང་བྱ་ལ་ཤུགས་སྣོན་རྒྱག་དགོས་རེད་ད་འདི་བཤད་དེ་འདུག་བ། དེ་བཤད་དེ་དུས་ད་ལྷག་པར་དུ་བོད་ཀྱི་ཤེས་ཡོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ད་གཅིག་བོད་ཡིག་ཕྲན་བུ་ཡོད་པ་དེ་ཚོ་ག་ལེ་ག་ལེ་ནི་རྒྱ་ཡིག་ངོ་ལ་ཕར་བསྒྱུར་ཡ་དང་། ལྷག་པར་དུ་སློབ་གྲྭ་མང་པོའི་ནང་ལ་ད་བོད་སྐད་ཡིག་དེ་ཁྲིད་བྱའི་སྐད་ནས་མེད་པ་ཆགས་བྱས། སློབ་གྲྭ་མང་པོ་ཅིག་ནང་ལོགས་ལ་གནས་ཚུལ་རྒྱུས་ལོན་བྱེད་དུས་ཨ་ནི་ཅིག་ཁྲིད་བྱའི་སྐད་ཡིག་ཚང་མ་བོད་ཕྲུག་དེ་ཚོའི་ཁྲིད་བྱའི་སྐད་ཡིག་ཚང་མ་ཨ་ནི་རྒྱ་སྐད་ནང་བྱས། ད་ལྟ་བོད་ཡིག་དེ་ཨ་ནི་ཁོ་རང་རང་རང་སློབ་ཚན་གཅིག་ངོ་བོ་ཙམ་མ་གཏོགས་ཨ་ནི་ཁྲིད་བྱའི་སྐད་དང་དེ་ག་ཚང་མ་ནས་ཨ་ནི་མར་ཕྱིར་འཐེན་བྱས་ཚར་བ་ཟེར་འགྲོ། དེ་ཡིན་དུས་བོད་སྐད་ཡིག་གནས་བབ་དང་ལྷག་པར་དུ་ལོ་ཆུང་བ་དེ་ཚོས་ཨ་ནི་ཅིག་བོད་ནང་ལོགས་ཡིན་པ་ཡིན་ནའི་བོད་སྐད་ཡིག་དང་བོད་ཀྱི་མི་རིགས་ངོ་བོ་དང་འདུ་ཤེས་འཛིན་སྟངས་སོགས་ལ་ད་དམ་དྲག་བྱེད་ཡ་རེད། དེ་ཚོའི་ཐོག་ལ་ཨ་ནི་ཤེས་ཡོན་དང་སློབ་སྦྱོང་ཚད་མཐོ་པོ་ཅིག་རག་ཡ་ཁག་པོ། ལྷག་པར་དུ་གཅིག་རྡོག་རྡོག་བཤད་ན། རྒྱ་ནག་གཞུང་གི་ད་ལྟའི་ཤེས་ཡོན་ཐོག་དང་སློབ་གསོའི་ཐོག་གི་སྲིད་བྱུས་དེ་ཚང་མ་དེ་ག་རེ་ཡིན། དམིགས་ཡུལ་གཙོ་བོ་གཅིག་ནི་ཕྲུ་གུ་ཆུང་ཆུང་སྒང་ནས་རྒྱ་ནག་དམར་ཤོག་ལྟ་བ་དང་བསམ་བློའི་འདུ་ཤེས་འཁྱེར་སྟངས། ལྷག་པར་དུ་ཁོ་རང་ཚོ་བཤད་པ་ནང་བཞིན་ཀྲུང་ཧྭ་མི་རིགས་ལྟ་བ་དང་སྤྱི་ཚོགས་རིང་ལུགས་ཀྱི་མི་ཚེའི་རིན་ཐང་ལྟ་བ་ཟེར་ཡག་དེ་ཚོའི་ཐོག་ལ་ཕར་བསྒྱུར་ཐུབ་ཡག་ལ་ཤུགས་སྣོན་རྒྱག་དེ་ཨ་མ་ཅིག་རེད་བསམ་འདུག། རྒྱ་ནག་གཞུང་འབྲེལ་ངོས་ནས་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་རང་སྐྱོང་ལྗོངས་ནང་སློབ་གྲྭ་འགོ་བཙུགས་པའི་དུས་ཚོད་ནི་བོད་ཀྱི་ལོ་གསར་རྗེས་ཏེ་ཕྱི་ཟླ་3་པའི་ཚེས་8་ནས་10་བར་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ནི་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། ཁོང་ཆུང་བྱིས་པའི་དུས་ནས་རྒྱ་གར་ལ་གནས་སྐོར་དུ་ཕེབས་མྱོང་ཡོད་པ་དང་། 1952་ལོའི་གཡས་གཡོན་ཙམ་ལ་བོད་ནས་རྒྱ་གར་ལ་གནས་སྐོར་དུ་ཕེབས་མཁན་བོད་མི་སྔ་ཤོས་གྲས་ཤིག་ཡིན་པ་རེད། 1962་ལོ་ཙམ་ལ་ཁོང་ལོ་23་ལ་སོན་པའི་སྐབས། ཨ་མི་རི་ཀའི་གསང་བའི་དམག་སྦྱོང་སྤྲོད་ས་ཁོ་ལོ་རེ་ཌོ་ཁེམ་ཁིལ་ལ་གཙོ་བོ་སྐད་སྒྱུར་གནང་ཆེད་ཕེབས་ཡོད་པ་རེད། དེ་རིང་གི་གླེང་མོལ་ལས་རིམ་ནང་། སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་ཨ་མི་རི་ཀའི་ཀེམ་ཧེལ་ཞེས་པའི་ས་གནས་དེར་བོད་པའི་འཐབ་རྒོལ་བ་ཚོར་སྐད་སྒྱུར་གྱི་འགན་འཁུར་འོག་མཉམ་ཞུགས་བྱས་པའི་ལོ་རྒྱུས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཁོང་དང་ལྷན་དུ་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། དང་པོ་མགོ་ནས་མར་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ང་ཚོའི་ཉན་མཁན་ཚོ་ལ་རེད། ལགས་ལགས། ད་ང་སྐྱེས་ས་ལྷ་ས་རེད། ལྷ་ས་བྱས། ལྷ་སའི་སློབ་གྲྭ་ལོ་ཕལ་ཆེར་དགུ་ཙམ་ཞིག་མེད་འགྲོ། བོད་ཀྱི་བོད་པའི་སློབ་གྲྭར་ཕྱིན། དེ་ནས་ཨ་ནི་ཚུར་པཱ་ལགས་ང་ཚོ་ནང་མི་ཚང་མ་གནས་སྐོར་ལ་ཡོང་ཡས་འཆར་གཞི་བྱས་བྱས་པཱ་ལགས་ཁྲིད་ཕེབས་བྱས་ང་ཚོ་ལྷ་ས་ནས་ཚུར་རྒྱ་གར་ཐོན་པ་རེད། རྒྱ་གར་དུས་དུས་ད་རྟ་དྲེལ་ཞོན་ཡོང་བ་རེད། ད་དེ་དུས་ཕྱི་ལོ་1950་ཡིན་ག་དུས་ཟིན་ན་དེ་ག་ཙམ་ཡིན་གྱི་རེད་རོ། 1952་ཡིན་པ་རེད། དེ་བྱས་ད་དེའི་སྐབས་ལ་ང་ཚོ་ཚུར་དུ་རྟ་དྲེལ་ཞོན་ཡོང་བ་གང་ཡིན་ཟེར་ན་དེའི་སྐབས་ང་རང་ཚོ་རང་གི་ཚོང་པའི་དེ་བྱས་རྟ་དྲེལ་ཡོད་རེད། ང་ཚོ་དུས་དུས་གཅིག་ཕལ་ཆེར་ལག་ཡ་གཉིས་ཟེར་ན་གསུམ་ཟེར་ན་ལག་ཟེར་གྱི་འདུག་ཨ། རྟ་དྲེལ་བདུན་ཟེར་ལག་གཅིག་ཟེར་གཅིག་ཟེར་གྱི་འདུག་ཨ། བོད་སྐད་ནས་བྱས་ཏེ་ལག་གཉིས་ཡིན་ན་གསུམ་ཡིན་ན་གསུམ་རེད་པས་ཡོད་པ། ད་དེ་འདྲས་བྱས་བྱས་རྟ་དྲེལ་ཞོན་བྱས་ལྷ་ས་ནས་ཀ་བློན་སྦུག་བར་དུ་ཡོང་བ་རེད། ད་དེ་དུས་ལ་ཉི་མ་ག་ཚོད་ཙམ་འགོར་གྱི་འདུག་རྟ་ཞོན་ནས་ཡོང་། རྟ་ཞོན་ནས་ཉི་མ་15་16་ཅིག་འགོར་གྱི་ཡོད་རེད། ད་དུང་ང་ཚོའི་པཱ་ལགས་ཟེར་ད་ག་ལེ་འགྲོ་ཚེ་ང་ཚོ་སྤུ་གུ་མང་པོ་ཡོད་རེད་པ། སྤུ་གུ་བྱས་མི་མང་པོ་ཡོད་ཙང་ག་ལེ་ག་ལེ་བྱས་དེ་འདྲའི་ཉི་མ་15་16་རྟ་ཞོན་བྱས་ཡོད་པ་རེད། རྟ་ཞོན་དེ་འདྲའི་རྟ་ཞོན་ནས་ཀ་བློན་སྦུག་སླེབས་འདུག་ཨ། ཀ་བློན་སྦུག་སླེབས་དུས་རྒྱ་གར་ས་མཚམས་སླེབས་ཨ་དེ་ཕ་གིར་དེ་འདྲའི་ཅིག་གཞུང་གི་ལྟ་ཉན་དང་དེ་འདྲ་ག་གེ་མི་འདུག་ཤར་རྒྱག་ཏུ་རྟ་དྲེལ་ཞོན་ཀ་བློན་སྦུག་སླེབས་ན་ད་རྒྱ་གར་ས་ཆ་སླེབས་རེད་པ། འདུག་བྱས་ང་ཚོ་དེ་སྐབས་ཕ་གིར་པཱ་ལགས་དེ་སྔོན་ནས་ཀ་བློན་སྦུག་ལ་ཁང་པ་གཡར་གནང་འདུག་ག་ཁང་པ་གཡར་ནས་ད་ང་ཚོ་དེ་བསྡད་དེ་འདྲ་བྱས་བྱས་ད་དེ་ནས་རྒྱ་གར་ལ་གནས་སྐོར་ཕྱིན་པ་རེད། ང་ཚོའི་ད་ལྟ་རྟ་དང་དྲེལ་ཡོད་པ་དེ་ག་ཕར་བོད་ལ་ལོག་ལོག་དེ་ཡོད་རེད་པ། ག་རེ་ཟ། དྲེལ་པ་ཟེར་གྱི་འདུག་ག་དེ་ཁོང་ཚོ་རྩིས་བྱས་ཚོ་ཕར་ལོག་ང་ཚོ་རྒྱ་གར་ནང་ལོགས་ལ་གནས་སྐོར་ཕེབས་རེད། བསྡད་དགོས་མེད། ད་དེ་དུས་ད་རྒྱ་གར་བོད་པ་ཞེ་དྲག་མེད་པ་འདྲ། ང་ཚོ་ས་ཆ་འདྲ་མ་འདྲ་སླེབས་དུས་ཁོང་ཚོས་སྐད་ཆ་དྲིས་པ་ག་ནས་ཡིན་པ། ང་ཚོ་བོད་ནས་ཡིན་ཅིག་ཅེས་ཟེར་དུས་ཧོ་ར་འཐོར་གི་འདུག་ང་ཚོའི་པཱ་ལགས་དེ་སྔོན་ནས་རྒྱ་གར་ཕེབས་མྱོང་ཡོད་རེད། ཚོང་སྐྱོན་ག་དེ་འདྲ་སོང་ཙང་། པཱ་ལགས་མཚན་ག་རེ་རེད་གོ། ཆོས་བཟང་ཟེར། ཆོས་བཟང་ལགས་ཟེར། བྱས་ཙང་རྒྱ་གར་ཕེབས་མྱོང་ཙང་ཚུར་རྒྱ་གར་སྐད་དང་དེ་ཚོ་ཡག་པོ་མཁྱེན་གྱི་ཡོད་རེད་པས། ཧིན་དི་དང་། ལགས་སོ། ད་ཁྱེད་ནང་མི་མཉམ་དུ་ལ་གནས་མཇལ་ལ་ཕེབས་སྐབས་དེ་དུས་སྤྱིར་བཏང་བོད་ནས་ཚུར་གནས་མཇལ་ཕེབས་མཁན་ཉུང་ཉུང་ཡིན་ས་རེད། དེ་ནས་ནི་ཨ་ནི་ཁྱེད་ཀྱིས་སློབ་སྦྱོང་བྱས་ནས་རྒྱ་གར་ལ་བསྡད་ནས་ཀྱི་ད་ལྟ་ཨ་རིའི་གསང་བ་ལས་ཁུངས་ནང་ལས་ཀ་མ་ཞུགས་བར་དུ་ཨ་ནི་སློབ་སྦྱོང་བྱས་ནས་བསྡད་པ་རེད་པས། དེ་འདུག་བྱས་ཨ་ནི་སློབ་སྦྱོང་བྱས་བསྡད་པ་རེད། བོད་ཀྱི་གསང་བ་ལས་ཁུངས་ལས་ཀ་མ་བྱས་གོང་དུ་སློབ་སྦྱོང་བྱས་བྱས་ཕལ་ཆེར་ལོ་བརྒྱད་དགུ་ཞིག་བསྡད་མེད་འགྲོ། དེ་འདྲ་ཞིག་བསྡད། དེ་ནས་ང་ད་ལྟ་རྡོ་རྗེ་གླིང་ཕྱིན་ན་སོང་། ད་ལྟ་ཨ་འབྲུག་སྦྱིན་བདག་གིས། ཨ་འབྲུག་སྦྱིན་བདག་ཨ་འབྲུག་སྦྱིན་བདག་གིས། གང་ཡིན་ཟེར་ན་ཨ་འབྲུག་སྦྱིན་བདག་དང་ང་ཚོའི་ནང་ཕར་ཚུར་དགའ་པོ་ཉེ་པོ་རེད། ཕར་ཚུར་ཡག་པོ་ངོ་ཤེས་ཀྱི་ཡོད་རེད། ལག་ལེན་ཟེར་ནས་ངོ་ཤེས་པ་རེད། བྱས་ཙང་ང་ཨ་འབྲུག་སྦྱིན་བདག་གིས་རྡོ་རྗེ་གླིང་ཁྲིད་ན། ཨ་ནི་ཁོང་ཕལ་ཆེར་སྦྱིན་བདག་གིས་ང་ངོ་སྤྲོད་རབ་གནང་། ཡབ་གཞིས་ཀྱི་དོན་གཉེར་ལགས་ཡོད་རེད་པ། དོན་གཉེར་ལགས་ལ་ངོ་སྤྲོད་རབ་གནང་བྱས། ཨ་ནི་དེ་ནས་རྡོ་རྗེ་གླིང་ལ་བསྡད་པ་རེད། རྡོ་རྗེ་གླིང་ལ་བསྡད་ནས་བོད་ཀྱི་ལས་ཀ་ད་ག་ཡོད་རེད་ཟེར་ན། དེ་དུས་བོད་ཀྱི་དྲག་པོའི་སློབ་སྦྱོང་བྱེད་མྱོང་དེ་འདྲའི་དམག་སྒར་དེ་སྟོད་ལ་ཡོད་རེད། བལ་ཡུལ་དང་བོད་ཀྱི་ས་མཚམས་ལ། དེའི་དམག་སྒར་བྱས་མི་བོད་མང་པོ་ཡོད་རེད་པ་ན། བྱས་ཙང་ད་ཡིན་ན་མ་ཡི་གེ་ད་དེ་འདྲ་གནས་ཚུལ་འབྱོར་བྱས་འདྲ་མ་འདྲ་ཡོད་དུས་དེ་ཕར་ཨིན་ཇིར་བསྒྱུར་དགོས་པ་རེད། ཨིན་ཇིར་བསྒྱུར་དགོས་ས་ད་ང་ཕ་གིར་རྡོ་རྗེ་གླིང་ཡོད་ད་དོན་གཉེར་ལགས་ཀྱིས་རྡོ་རུབ་དེ་ཚོ་ཨིན་ཇི་དེ་ཡི་གེ་དེ་ཚོ་ངའི་རྩར་བསྣམས་ཕེབས། ངས་བསྒྱུར་དགོས་བྱས། ཡ་དོན་གཉེར་ལགས་ཡི་གེ་དེ་འབུལ། དོན་གཉེར་ལགས་ཕར་ཨ་མི་རི་ཀ་ལ་ད་དེ་CIA་བཏང་གནང་གི་ཡོད་ན་ག་པར་བཏང་གནང་གི་དེ་བཏང་གནང་གི་ཡོད་རེད། བཏང་གནང་དེ་འདྲ་བྱས་ཙང་ངས་ཕལ་ཆེར་རྡོ་རྗེ་གླིང་ལོ་གཅིག་གཉིས་ལྷག་ཙམ་བསྡད་མེད་འགྲོ། དེ་ཏན་ཏན་དྲན་མི་འདུག་ག་ཚོད་བསྡད་ཡོད་མེད། ནས་འདུག་བྱས། བོད་ཀྱི་ཚུར་ཨིན་ཇིར་བསྒྱུར། བོད་ནས་འདུག་བྱས་བསྡད། ལས་ཀ་བྱས་པའི་སྐབས་འདི་ཞུ་ཨ་ནི་གཞུང་གི་སྐད་སྒྱུར་བཏང་གི་མེད་པ་འདྲ་བ། གང་ཡིན་ཟེར་ན། ང་ཚོ་བོད་གཞུང་དང་བོད་རིགས་ཁོངས་ནས་བོད་ཨ་མི་རི་ཀ་ལ་གསང་བའི་སློབ་སྦྱོང་ལ་བཏང་དེ་འདྲ་བྱེད་དགོས་ཡོད་རེད། བྱས་ཙང་འདི་སྐད་སྒྱུར་བཏང་གི་མེད་ཙང་ད་ང་བོད་ཀྱི་ངས་བོད་ཡིག་ནས་ཨིན་ཇིར་བསྒྱུར་དེ་ཚོ་བྱེད་ཀྱི་ཡོད་རེད། ད་དུང་མ་མི་སྐད་སྒྱུར་མ་བཏང་ཙང་ང་ལྡི་ལིར་བཏང་གནང་སོང་། ལགས་སོ། བཏང་མཁན་ད་ཨ་འབྲུག་སྦྱིན་བདག་ཆགས་བསྡད་ཡོད་རེད་པས། དེ་བཏང་ཡས་དེ་འདི་རེད། རྒྱབ་བཤིག་དོན་གཉེར་ལགས། ལྷ་མོ་ཚེ་རིང་ལགས། ཁོ་རང་གིས་གནང་གི་ཡོད་རེད། དེ་དུས་ཚོད་དེ་ཏག་ཏག་དྲན་གྱི་ཡོད་ན་ཕྱི་ལོ་ག་དུས་ཡིན་ན། ཨ་ནི་དེ་སྐབས་དེ་དུས་ཁྱེད་ད་ལྟ་ཁེམ་ཧིལ་རེད་དེ་ཡོད་ར། ཨ་རི་ཁོ་ལོ་ར་ཌོ་ལ་དེ་དུས་བཏང་དུས་སྐབས་སུ་མི་ག་ཚོད་ཅིག་མཉམ་དུ་ཡོད། དེ་དུས་ང་མཉམ་དུ་འདུག་ཕལ་ཆེར་མི་100་ཙམ་ཞིག་མེད་དོ། རྡོ་རྗེ་གླིང་ནས་རི་ལི་ནང་བཏང་གནང་བ་རེད། ལྡི་ལི་བར་དུ། ལྡི་ལི་ཕ་གིར་སླེབས་པ་དེ་དགོང་གཅིག་ཕ་གིར་ལྡི་ལིར་ཉལ་ཡོད་རེད། ད་དེ་ནས་ང་ཚོ་སྐད་བཏང་བྱས་འགྲོ་དུས་ཕ་གིར་ཕ་གིར་རྒྱ་གར་གྱི་ཨ་ག་ར་ཁྲིད་དུ་བ་ཕྱིན་པ་འདྲ། དེ་ཨ་མི་རི་ཀ་གསང་བ་གི་གནམ་གྲུ་དེ་འདྲ་འབྱོར་འདུག་ང་ཚོ་འགྲོ་བའི་སྐབས་གནམ་གྲུ་དེ་འདྲ་འབྱོར། དེའི་ནང་ལ་ནས་མར་ཕབ་ཡས་ཞེ་དྲག་འདུག་དེ་ཕལ་ཆེར་ང་ཚོས་བལྟས་དུས་ད་ལག་ཆེན་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་འདིའི་སྐབས་ལ་རྒྱ་གར་དང་རྒྱ་མི་དམག་ཐུག་ཚར་ཚར་རེད། བྱས་ཙང་ཨ་ནི་ད་ཨ་མི་རི་ཀ་གིས་རོགས་རམ་བྱས་བྱས་ལག་ཆ་མང་པོ་ཞེ་པོ་ཅིག་དེ་འདྲ་ཕབ་ཀྱི་འདུག་རྒྱ་གར་ལ་སྤྲད་ཀྱི་ཡོད་ཀྱི་རེད། རྒྱ་གར་ལ་སྤྲད་དགོས་རེད་ལ། ང་ཚོའི་གནམ་གྲུའི་ནང་ནས་མར་ཕབ་རོགས་བྱས། ཨ་ནི་འདུག་བྱས་གནམ་གྲུ་ཞེ་པོ་སྟོང་པ་ཆགས་ཚར་དུས་ང་ཚོ་གནམ་གྲུའི་ནང་ཡར་བཅུག་དེ་ནས་ཅིག་ཕེབས་བྱས། ད་ངས་ཕལ་ཆེར་ཐའི་ལེན་སླེབས་མེད་འགྲོ། ཕ་གིར་དགོང་ཕྱི་ཙམ་བྱས་དེའི་གཞུག་གུ་སང་ཞོགས་དེ་ཡང་བསྐྱར་ཕེབས་བྱས་ཡོང་བྱས། དེ་ག་ས་ཨ་མི་རི་ཀ་གི་ས་ཆ་ཀོ་ལོ་ར་ཌོ་ཟེར་འབྱོར་བ་ནི། ངས་ཀོ་ལོ་ར་ཌོ་མ་སླེབས་གོང་འདི་རེད། ཐའི་ལེན་ནས་ཕེབས་ནས་ཨོ་ཀི་ན་ཝ་ལ། ཨོ་ཀི་ན་ཝ། གླིང་ཕྲན་དེ། ཕ་གིར་ང་ཚོ་ཕ་གིར་བསྡད། ཕ་གིར་སླེབས་ནས་ང་ཚོའི་དུག་ལོག་སོ་སོའི་དུག་ལོག་བོད་པའི་དུག་ལོག་དེ་ཚོ་ཕར་ཕུད། ཁོང་ཚོའི་དམག་མི་དུག་ལོག་དེ་ཡོད་འདུག་ཨ། ད་མི་རང་གཞུང་གི་དམག་མི་རང་ཡོད་རེད་པ། དེའི་དུག་ལོག་དེ་ཡོད། དེ་བྱས་དེ་ནས་ཕུད་ནས་ཨ་ནི་ཌེན་ཝར་འབྱོར་འདུག་ཨ། ཌེན་ཝར་འབྱོར་ནས་ད་མ་དེ་གནམ་གྲུའི་ནང་ནས་ཐོན་པའི་གཞུག་ཏུ་མོ་ཊ་ད་ཁོང་ཚོའི་མོ་ཊའི་ནང་བླུགས། མོ་ཊ་ཊྲག་དམག་མིའི་མོ་ཊ་ཊྲག་དེ་འདྲའི་ནང་བླུགས། དེ་རས་དེ་ཚོ་མར་ལྟེབ་དེ་འདྲས་བྱས་བྱས་མཐོང་ཡ་ས་མེད་པ་བཟོས། གསང་བ་ཆེན་པོ་བྱས། ལགས་གསང་བ་ཆེན་པོ་བྱས། མི་མང་མཐོང་ཡ་ས་མེད་པ་འདུག་བྱས། ཨ་ནི་ཕ་གིའི་ཀེམ་ཧིལ་འབྱོར་གྱི་འདུག་སྐབས་དེ་དུས་ཁྱེད་ད་སྐད་སྒྱུར་རེད་འདོད་ཡོད་རེད། གཞན་པ་དེ་ཚོ་མང་ཆེ་བ་ཅིག་དམག་སྦྱོང་བྱེད་མཁན་འདྲ་པོ་ཆགས་བསྡད་ཡོད་རེད་བ། སྐད་སྒྱུར་ཁྱོན་བསྡོམས་ནས་ད་ད་ལྟ་དེ་ཀེམ་ཧིལ་ལ་བོད་པ་སྐད་སྒྱུར་བྱེད་མཁན་ག་ཚད་ཙམ་ཅིག་བྱུང་འདུག་ཕལ་ཆེར་ངས་འདུག་སེ་དྲན་པ་དེ་ཕལ་ཆེར་སྐད་སྒྱུར་བྱེད་མཁན་དྲུག་ཙམ་མེད་འགྲོ། དྲུག་ཙམ་ཡོད་པ་འདྲ་ལགས། ཨ་ནི་དེ་ནས་ནི་ད་ཁྱེད་ཀེམ་ཧིལ་ལ་ཕ་གི་ལ་ཕེབས་འོང་། ཁྱེད་ཚོ་ཚང་མ་ལ་ཨ་མི་རི་ཀ་གི་དམག་མི་གི་དམག་ཆས་གཡོགས་ཡོད་ས་རེད་བ། ཨ་ནི་ཐོག་མར་ཕ་གི་ལ་སླེབས་ཡོང་དུས་ཅིག་སྐབས་དེ་དུས་སེམས་པ་ནང་ལ་ཚོར་བ་འདྲ་པོ་དང་དེ་ཚོ་ཅིག་ད་ལྟ་ཡང་དྲན་གསོས་ཀྱི་འདུག་ད་ཚོར་བ་ག་སོང་རེད། ད་ཕ་གིར་སླེབས་ཁོ་ཚོའི་ཕ་གིར་འདི་ད་ཚང་མ་འདུག་ཨ། སྟོབས་ཆ་ཡག་པོ་རེད། དཔེ་སྟོབས་ཆ་དེ་ད་ཚང་མ་འདྲ་མི་འདྲ་དཔེ་ཡག་པོ་སྤྲད་ཀྱི་འདུག་དེའི་སྐབས་ལ་དཔེར་ན་ཉི་མ་བདུན་གཅིག་ནས་ཉི་མ་དྲུག་ཙམ་ཅིག་ང་ཚོ་ཁོ་རང་ཚོ་རང་གི་དེ་བཙུགས་ཤོག་རེད། མ་བྱན། ཁོ་རང་ཚོ་ཁ་ལག་རང་བཟོས་བྱས་སྤྲད་ཡོད་དོ། ཁ་ལག་ཡག་པོ་ཞེ་དྲག་ཡོད་རེད། དེ་ནས་ཉི་མ་བདུན་གཅིག་ན་ཉི་མ་གཅིག་ཕལ་ཆེར་གཟའ་སྤེན་པ་ཉི་མ་ཡིན་ན་ཉི་མ་གཅིག་ཡིན་ན་གཉིས་ཡིན་ན་གཅིག་ལ་ང་ཚོ་ཚུར་སོ་སོ་བོད་པའི་ཁ་ལག་བཟོ་ཡོད་ནས་བཟོ་རུ་བཅུག་བྱེད་དོ། དེའི་སྐབས་ལ་ང་ཚོའི་དེ་མཉམ་དུ་ཡོད་པའི་བོད་པ་ཚོས་པ་དེ་མོག་མོག་བཟོས། དེ་འདྲའི་འདྲ་མི་འདྲ་བཟོ་གི་ཡོད་རེད། བཟོས་བྱས་ཁ་ལག་ཡག་ཐག་ཆོད་བཏང་། བོད་ཇ་བཟོས་དེ་འདྲ་བྱེད་ཀྱི་ཡོད་རེད། ཉི་མ་གཅིག་ད་གཟའ་སྤེན་པའི་དགོང་དག་ཡིན་ན་ཅི་ལ་མོ་ཁོ་ཚོའི་ཕ་གིར་ཁོ་མོ་བི་བཏང་ནོ་ལོ། ལྟད་མོ་བཏང་ལོ། དེ་ཚེ་ཧབ་ཏ་རེ་རེ་ལྟད་མོ་མི་འདྲ་རེ་རེ་བཏང་གི་རེད། སློབ་སྦྱོང་འདྲ་མི་འདྲ་སྤྲད་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་ལ་མཐུན་པོ་ཡོད་རེད། ད་དུང་གཅིག་ང་ཚོའི་བསམ་ད་བོད་གཅིག་ཅོ་རང་བཙན་རག་ཡག་ཆེད་དུ་ཁོ་ཚོས་གཅིག་རོགས་པ་བྱེད་ཀྱི་མེད་འགྲོ་བསམ་བྱས་སེམས་ཤུགས་ཞེ་དྲག་རེད། བོད་པ་ནང་ཁུལ་ཚང་མ་ལ་ཕར་ཚུར་དེ་འདྲའི་རྒྱག་རེས་རྒྱབ་གཅིག་མ་འདྲ་དེ་འདྲའི་ཡོད་མ་རེད། ཁྱོད་ཚང་མ་མཐུན་པོ་ཞེ་དྲག་ཡོད་རེད། སྐབས་དེ་དུས་བོད་པ་གི་རྒྱལ་གླུ་བཏང་པ་འདྲ་པོ་དང་ཡང་བོད་པའི་གི་རྒྱལ་དར་ཡོད་པ་དང་སྐུ་མདུན་གྱི་སྐུ་པར་དེ་འདྲ་ཡོད་པ་འདྲ་པོ་དེ་འདྲ་ཡོད་རེད་པས། ཁྱེད་རྣམ་པ་ཚོ་མི་སྒེར་སྒེར་སོ་སོ་གི་ལ། ད་བོད་པའི་འདི་སྐབས་ལ་རྒྱལ་གླུ་བཏང་ས་ནས་དེ་འདྲ་ཁྱེད་ཡོད་མ་རེད་ལ། བོད་ཀྱི་གཙང་མ་ང་ཚོ་འདུག་སུ་རུ་རུ་བྱས་བཞག་ཡོད་རེད་བ། ས་ཆ་དེ་ཁོ་རང་ཚོ་ཨ་མི་རི་ཀ་དེ་སྐད་སྒྱུར་དེ་ག་ས་བ་ར་གོ་སྒྲིག་དེ་ཚོ་ག་རེ་ལབ་འདི་ད་ག་བྱེད་རྒྱུ་རེད་ལ། ཁྱེད་ད་ལྟ་ང་ཚོའི་གོང་ལ་བཀའ་མོལ་བྱེད་བསྡད་དུས་སྐབས་སུ། བོད་པ་དམག་སྦྱོང་བྱེད་མཁན་དེ་ཚོ་ཡང་སྐབས་སྐབས་ལ་ཁོ་རང་ཚོ་རྨས་པ་དེ་འདྲ་ཡོང་གི་ཡོད་ས་རེད་བ། སྨན་བཅོས་ཕོག་པ་དེ་འདྲ་གང་ཡིན་ཟེར་ན་ཅིག་དེ་འདྲའི་སྐབས་སུ་ཁྱེད་སྨན་ཁང་ལ་འགྲོ་དུས་ཡང་ཅིག་བོད་པ་ཅིག་གི་ལག་པ་ག་རེ་ཡིན་ན་བྱས་རེད་ཟེར་དེ་ག་འདྲ་འདྲ་པོ་ཅིག་རེད། མ་ངོ་སྤྲོད་ཅིག་གནང་དང་། ད་འདི་རྩ་བའི་ཕ་གིའི་སྨན་ཁང་ཅིག་ལ་འགྲོ་ཆུང་ཆུང་རེད་འདྲ་ཡིན་ན་ཁོ་རང་ཚོ་རང་དེ་འདྲ་ཡང་ཨེམ་ཆི་སུ་རེད་འདྲ་ཡོད་རེད། བྱས་བྱས་ཁོ་ཚོས་བརྟག་དཔྱད་བྱས་བྱེད་ཀྱི་རེད། དེ་མིན་པའི་ཁོ་རང་ཚོ་ཕ་གི་ང་ཚོ་ཡོད་ས་དེ་བྱེ་མ་གཏུབ་པ་དེ་འདྲའི་ན་ཚ་དང་ད་འདྲ་མ་འདྲ་བྱུང་ན་ཡང་ཁོ་ཚོས་གྲོང་ཁྱེར་ནང་ཁྲིད་བྱས་ཕ་གིའི་ཨེམ་ཆི་བསྟན་རུ་བཅུག་དེ་འདྲ་བྱེད་ཀྱི་རེད་ལགས། ཨ་ནི་སྐབས་དེ་དུས་བོད་པ་གཅིག་གི་ལག་པ་ལ་རྨ་ཆེན་པོ་ཅིག་བཟོས་བྱས་ནས་ཁྱེད་ད་ལྟ་ཅིག་སྐད་སྒྱུར་བྱེད་དགོས་འགྲོ་དགོས་ཁེལ་ཡོད་རེད་པས། དེ་ རེད་རེད། དེ་དུས་བོད་པ་གཅིག་ཁོ་རང་ཕལ་ཆེར་རིལ་བ་འདྲ་འདུག་ལྟ་དུས་རིལ་བྱས་ལག་པ་དེ་རྨ་ཆེན་པོ་བཟོས་དེ་འདྲ་བྱས་པ་རེད། འདིའི་སྐབས་ལ་ང་བཏང་བྱས་ང་སྐད་སྒྱུར་བཏང་བྱས་ཁོ་རང་བྱས། དེ་མཉམ་དུ་ཁོ་རང་ཚོའི་ཨ་མི་རི་ཀ་གི་ད་ལྟ་འགོ་ཁྲིད་ཟེར་ད་སློབ་སྦྱོང་བྱེད་མཁན་དགེ་རྒན་དེ་ཡོང་བྱས་ཕ་གི་ཌེན་ཝར་བཏང་། ཌེན་ཝར་ལ་གཞུང་གི་སྨན་མི་མེད་འགྲོ་སྨན་ཁང་ཆེ་ཐག་ཆོད་ཅིག་འདུག་ནང་ལོགས་ལ་ཉལ་ས་དེ་ཚོ་བྱས་དེ་འདྲ་བྱས་བྱས་དེའི་བལྟས་ནས་ལག་པ་བལྟས། དེ་ཚོ་སྨན་བཅོས་བྱེད་ཀྱི་ཡོད་རེད། དེ་ལག་པ་བལྟས་བྱེད་དུས་ཨ་ནི་ཁྲག་ཞེ་དྲག་ཐོན་གྱི་འདུག་ཨ། ཁྲག་ཐོན་གྱི་ཡོད་ཙང་ང་བལྟས་དེ་གོ་ར་བལྟས་དེ་སྐད་སྒྱུར་བྱས་ལབ་ཉེར་བ་ཁྲག་ཐོན་བྱས་ང་བས་རིལ་བ་རེད་མ། དྲན་པ་བརྗེད་ དྲན་པ་བརྗེད་ལོག་ཁྲག་ཐོན་བྱས་ང་རིལ་ས་དེ་ག་ལས་ཞུ་བ་ཤི་ནས་ཡ། དྲན་པ་རུ་ག་སོར་ཧ་རབ་ཁོ་ཅིག་ཡོང་དུས་ ང་ས་རི་ང་ཉལ་བསྡད་ཤག་ཁོ་ཚོ་ཁྱད་མི་འདུག་ང་འདི་ཡ་འདི་ག་ཤོར་རེད། ཡ་རྒྱ་ངས་ཤི་ད་ལྟ་ཡ་ལ་སེ་ཉལ་སོ་རེ་ཤི་དེ་འདྲ་ཅིག་བྱུང་སོང་། ལགས་སོ། ད་ལྟ་གཞན་པ་ད་ལྟ་ཅིག་བོད་པ་དེ་ཚོ་གི་དམར་གཞུང་གཙོ་བོ་འདྲ་པོ་ག་རེ་ག་རེ་སྤྲད་ཀྱི་ཡོད་མེད་དེ་འདྲ་དྲན་གྱི་འདུག་པས། ཁྱེད་ཀྱི་ཕར་དེ་ཚོ་རྒྱུག་དགོས་རེད་པས། ད་དྲན་པ་ཅིག་ད་ལས་ངའི་སྔོན་སྦྱོང་ནས་བྱས་ན་ཁ་ཅིག་ལ་དེ་ལབ་དགོས་པ་རེད། ཌེ་མོ་ལི་ཤན་ཟེར་ད་རྫས་གཏོར་ཡ་ཅིག་ཡོད་ན་ཁང་པ་གཏོར་ན་རེད། དེ་ག་ས་དེ་གཏོར་ག་ས་དེ་འདྲ་མ་དེ་ག་རེ་གཏོར་དགོས་ན་དེ་དེ་གཏོར་ཡ་ཡོད། དེ་འདྲའི་སྐོར་ཞིག་ལབ་དགོས་ཡོད་རེད། དེ་མིན་པའི་ད་བོད་ཀྱི་ལོ་རྒྱུས་སྦྱོར་བ་ཊི་བེ་ཊན་ཧིས་ཊི་རི་དེ་ཁོང་ཚོ་ཅིག་ང་ཚོ་ལབ་ཡོང་རོགས། ཁོང་ཚོ་བས་དེ་འདྲའི་དཔེ་ལས་བཟང་བ་འདུག་དཔེ། ཕ་གི་ལ་བོད་པ་ཡོད་མཁན་དེ་ཚོ་ཚང་མ་ཅིག་ཤེས་ཡོན་གྱི་གནས་ཚད་ག་འདྲ་འདྲ་པོ་ཅིག་ཡིན་ན། ཤེས་མཁན་ཡོད་ཀྱི་རེད། མ་ཤེས་མཁན་ཡོད་ཀྱི་རེད། ད་ཚང་མ་མིན་འགྲོ། ད་ཁོང་ཚོ་མང་ང་དེ་འདྲ་རེད། ད་ག་རེ་ཚོགས་རེད། ཤེས་མཁན་ཅིག་མཐོ་པོ་ཡོད་མཁན་ཡོད་མ་རེད། མང་ང་དེ་འདྲའི་ག་ཚོགས་རེད། ཨི་ནོ་སེན་ཊི་ད་དེ་འདྲའི་རེད་རེད། མང་ལོ་ཆུང་ཆུང་རེད། དེ་འདྲའི་རེད་ལ་རེད། ལགས་སོ་ལགས་སོ། ཨ་ནི་ཕ་གི་ལ་བཞུགས་དེ་ནས་དེ་ཚོ་ཚང་མ་གི་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ལ་ཅིག་ཤ་ཞེན་ཟེར་ན་རེད། དེ་ལ་ཅིག་དམིགས་བསལ་གྱི་སོ་སོ་གི་ངོས་ནས་ཅིག་དགའ་ཞེན་འདྲ་པོ་དེ་འདྲའི་ཡོད་པ་འདྲ་པོ་ཅིག་རེད་པས། དེ་མེད་པ་བོད་ཆོལ་ཁ་གསུམ་རེད། ཨ་ནི་བོད་ཡོངས་རྫོགས་ཀྱི་རྩ་དོན་གྱི་ཆེད་དུ་ཡིན་ཟེར་གྱི་དེ་འདྲའི་གི་བསམ་བློ་འདྲ་པོ་ཅིག་འཁོར་གྱི་ཡོད་རེད། དེ་འཐབ་རྩོད་དེ། རེད། ད་དེ་མང་ང་ད་ག་རེད། ད་དེ་བོད་རང་གི་ཆེད་དུ་བོད་སོ་སོས་ག་རེ་བྱེད་དགོས་ཡིན་ནའི་སྲོག་བློས་བཏང་དགོས་ཡིན་ནའི་རེད། དེ་མེད་པའི་རོགས་པ་ག་རེ་བྱེད་དགོས་ཡིན་ནའི་དེ་བྱེད་ཁོ་རང་ཚོ་སེམས་ཤུགས་ཞེ་དྲག་ཡོད་རེད། སེམས་ཤུགས་བྱས་བྱས་ད་དཔེར་ན་བོད་ལ་བཏང་པ་ཡིན་ན་ཁོ་ཚོ་མེད་ཟེར་ཡ་འདྲ་ཡོད་མ་རེད། ཁོ་རང་ཚོ་བོད་འགྲོ་ཡ་བསམ་བློ་རང་བྱས་དེ་འདྲ་ཕར་ཚུར་སེམས་ཤུགས་ཞེ་དྲག་ཡོད་རེད། ཕར་ཚུར་མཐུན་པོ་ཞེ་དྲག་ཡོད་རེད། མཚམས་མཚམས་ང་ཚོས་ད་རྩེད་མོ་རྩེ་གི་ཡོད་རེད། དང་པོ་གི་བོ་ལི་བོལ་སོགས་རྒྱབ་བྱས་དེ་འདྲ་བྱས། དེའི་སྐབས་ལ་ང་ཚོས་ད་ང་ཚོ་མི་མང་པོ་རེད་བ། ཕར་ཁོང་ཚོས་དགེ་རྒན་མཉམ་དུ་རྒྱབ་བྱས་ང་ཚོ་ཐབས་བྱེད་དུས་ཞེ་དྲག་དགའ་པོ་ཡོད་རེད་བ། ད་ད་ལྟ་འདི་ཁྱེད་ཀྱིས་འདི་ཕར་བལྟས་པ་ཡིན་ན་རེད་བ། ཁྱེད་སྒེར་ལ་ཕ་གི་ཀེམ་ཧིལ་ལ་ཁྱེད་ཀྱིས་སྐད་སྒྱུར་གྱི་ཅིག་ཞབས་ཞུ་དེ་འདྲ་ཅིག་ཞུས་དུས་ཀྱི་དུས་ཚོད་དེ་འོ་སྙན་གྲགས་ཅན་དང་གལ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཁྱེད་ཀྱིས་ག་རེ་གནང་པ་འདི་ལ་ཁྱེད་ལ་ཡང་ཅིག་དམིགས་བསལ་གྱི་སྤོབས་པ་འདྲ་པོ་ཅིག་ཡོང་གི་འདུག་ཡང་སྐབས་དེ་དུས་ཀྱི་ལས་ཀ་དང་དེ་ཚོ་ཚང་མ་ལ་ཡང་ཅིག་འགྱོད་པ་སྐྱེས་པ་དེ་འདྲའི་གལ་ཡོང་གི་ཡོད་ན། འགྱོད་པ་སྐྱེ་བ་ཅི་ད་མི་འདུག་དེའི་སྐབས་བྱེད་ཐུབ་འདུག་པའི་ཞེ་དྲག་ཡོད། ད་ཡག་པོ་རེད་བསམ་འདུག་སོ་སོའི་བོད་གཞུང་གི་དོན་དག་ལ་ད་སློབ་སྦྱོང་བྱེད་ག་ད་སྐད་སྒྱུར་བྱེད་ག་ཕྱིན་དེ་འདྲ་བྱེད་ཐུབ་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། དེ་མ་གཏོགས་དེ་འདྲ་བྱས་པ་འགྱོད་པ་ད་ཁྱོན་ནས་མེད་ཡ་ཁོ་བོ་མི་འདུག་ཁྱེད་ཀྱིས་དང་པོ་ཁྱེད་སློབ་གྲྭ་ནང་འགྲོ་དུས་དུས་རེད། ཨ་ནི་ཡ་སྐད་བཏང་བྱས་ནས་ད་ཅིག་གསང་བའི་གི་ལས་ཀ་དེ་འདྲ་བསྐུལ་ཡ་དེ་ཚོ་མང་ཆེ་བ་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས། ཨ་འབྲུག་སྦྱིན་བདག་གིས་གནང་པ་ཅིག་གོང་ལ་གསུངས་སོང་ཨ། ཁྱེད་ཀྱིས་གཟིགས་པ་ཡིན་ན་ཨ་འབྲུག་མགོན་པོ་བཀྲ་ཤིས་མི་འདི་ག་འདྲ་འདྲ་པོ་ཅིག་འདུག་ཁྱེད་དངོས་སུ་ཐུག་ཡོད་རེད། ཁྱེད་རང་གི་སེམས་པ་ནང་ལོགས་ལ་བློ་ཡིད་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་ཡ་དེ་མི་འདི་ད་ག་འདྲ་འདྲ་པོ་ཅིག་ཚོར་སྣང་བྱུང་སོང་། ཚོར་སྣང་། ད་ངས་སྦྱིན་བདག་འདི་མཇལ་དུས་ག་ཚོད་དགའ་བ་ཡོད། ཁོ་རང་རྩ་བ་མི་དྲང་པོ་བྱས་དེ་དེ་འདྲ་ཞེ་དྲག་ཡིན་པ་ཅིག་ངས་འདུག་མཐོང་གི་འདུག་སྐད་ཆ་བཤད་དུས་ཁོ་རང་གསང་བ་མེད་པ་ཅིག་དེ་འདྲའི་སྐོར་ལ་ང་ཚོ་བཀའ་མོལ་གནང་གི་རེད། མཚམས་མཚམས་ང་དཔེར་ན་རྡོ་རྗེ་གླིང་ཡོད་པའི་སྐབས་ལ་སྐུ་ཞབས་དྲུང་ཡིག་ལགས་ཀྱིས་ང་མཉམ་དུ་དེ་འདྲའི་ཡིག་སྐུགས་ཟེར་ནས་ཆེན་པོ་དེ་འདྲའི་བསྐུར་གནང་བྱས་ཨ་འབྲུག་སྦྱིན་བདག་ལ་སྤྲད་རོགས་ཅེས་ཀ་ལོན་སྦུག་ལ་བཏང་གནང་གི་རེད། དེ་ད་བྱས་ན་ཁྱེད་ཡིག་སྐུགས་དེ་ཚོ་ད་ནང་ལོགས་ད་དངུལ་རེད་བ། དངུལ་བྱས་སྦྱིན་བདག་ཁོ་རང་རྣམ་པ་ཕོགས་ག་རེ་རག་ཡོད་ན་མེད་ན་དེ་ཚོ་སྐྱེལ་ག་དང་རྡོ་རྗེ་གླིང་ནས་ཀ་ལོན་སྦུག་བཏང་ན་དེ་སྦྱིན་བདག་བྱས་དེ་འདྲ་བྱེད་དུས་ཀྱི་ཞེ་དྲག་དགའ་པོ་ཡོད། ཁྱེད་ད་ལྟ་ཀེམ་ཧིལ་ལ་ཕེབས་ཡོང་སྐབས་སུ་དགུང་ལོ་23ཆགས་བསྡད་ཡོད་ས་རེད། འདི་བྱས་ཨ་ནི་ཐོག་མར་ཁྱེད་བོད་ནས་ཚུར་ཕེབས་ཡོང་རེད། ཨ་ནི་ད་ལྟ་འདི་རྒྱ་གར་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་གཙོ་བོ་ཁྱེད་ལ་ད་ཅིག་ག་རེ་གནང་དགོས་ཡོད་མེད་སྐོར་ལ་ད་ཅིག་ལམ་སྟོན་དེ་འདྲ་བྱུང་པ་བྱུང་འདུག་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཁྱེད་ནང་མི་རེད། ཁྱེད་སྒེར་དང་ཅིག་འབྲེལ་བ་དང་ག་འདྲ་འདྲ་པོ་ཅིག་བྱུང་རེད། ད་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱི་ད་ལྟ་ཁོ་རང་གི་སྐུ་ཟླ་ཅིག་ཡོད་རེད་བ། དེའི་ད་ང་ཚོའི་ཨ་མ་ལགས་ཕར་ཚུར་ཉེ་པོ་ཞེ་དྲག་ཡོད་རེད། ད་ཕར་ཚུར་ལྷ་ས་ནས་ངོ་ཤེས། ཨ་ནི་ནས་ད་ཞུ་བ་ལ་ད་རྒྱ་གར་ལ་ཕེབས་ནས་ཕར་ཉེ་པོ་ཡོད་རེད། ཨ་འབྲུག་སྦྱིན་བདག་མཚམས་མཚམས་ང་ཚོའི་པཱ་ལགས་ནང་ལ་དགོང་དག་ཕེབས་ཕེབས་ཁོ་རང་ད་ མཆོད་ཆང་མཆོད་ཡས་རབ་རྒྱ་ཏོག་ཙམ་གནང་གི་ཡོད་རེད། ཅེས་ང་ཚོ་ནང་ལ་བྱས་འདུག་ཟེར་འབྲེལ་བ་བྱུང་བ་རེད། དང་པོ་དེ་ལའོ། ད་ད་ལྟ་འགའ་ཤས་ཅིག་གིས་ཡང་དགོངས་ཚུལ་ལ། ཨ་མཆོག་མགོན་པོ་བཀྲ་ཤིས་ད་སྔ་ས་ས་ནས་གྲོངས་འདུག་བ། ས་ཕྱི་ལོ་1964་གཡས་གཡོན་དུ་ཅིག་ལ་གྲོངས་འདུག་གལ་སྲིད་དེ་མ་གྲོངས་པ་ཡིན་ན་ཡང་ཅིག་ང་ཚོའི་བོད་པའི་གི་གནས་སྟངས་འདི་རེད། ཨ་ནི་ད་ལྟ་དྲག་པོའི་གི་ཅིག་འཐབ་རྩོད་ཀྱི་ཁ་ཕྱོགས་དེ་ཡང་དེ་འདྲའི་རང་ཉག་དྲག་པོ་དང་ཅིག་ཉག་ཆག་པོ་ཆགས་ཡོད་རྒྱུ་མ་རེད་ཟེར་ནས། ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ད་ཅིག་དབུ་ཁྲིད་དེ་མུ་མཐུད་གནང་མ་ཐུབ་པ་དེ་ལ་ཡང་ཅིག་དོ་ཕོག་ཆེན་པོ་ཅིག་ཡིན་པ་ཅིག་བསམ་ཚུལ་དང་གཟིགས་ཚུལ་ཡོད་ནི་དེ་འདྲ་འདུག་དེའི་ཐོག་ལ་ཁྱེད་ཀྱི་དམིགས་བསལ་དགོངས་ཚུལ་འདྲ་པོ་ག་འདྲ་འདུག་ད་དེ་ཨ་ནི་ད་ཚུར་རྒྱ་གར་ཕེབས། ཁོ་རང་སྨན་ཁང་ཐད་དེ་འདྲ་གནང་བར་བ་དེ་ཞུ་བ་ཨིང་ལན་ཐད། དེ་རྗེས་ཁོ་རང་གི་ཨིང་ལན་ཐད་དུས་ད་ལྟ་ཁོ་རང་རྒྱལ་རྒྱུད་གཅིག་ཅིག་ད་ང་ཚོའི་ད་ལྟ་ལྡུམ་རའི་རྒྱལ་རྒྱུད་མི་གཅིག་རེད། འཕྲིན་ལས་དཔལ་འབྱོར་ཟེར་ཅིག་ཁོ་རང་ཕལ་ཆེར་བོད་ཀྱི་གཞིས་ཀ་རྩེ་ནས་ཡིན་ན་གཅིག་རེད། འདུག་བྱས་ཨ་ནི་ཨ་ནི་ད་སྦྱིན་བདག་ཁོ་རང་ད་དྲང་པོ་ཞེ་དྲག་ཡོད་རེད་པས། ག་རེ་ཁ་ཐུག་པས་དེ་འདྲའི་མི་ལ་མགོ་སྐོར་ཡོད་དེ་འདྲའི་ག་བ་ཁྱོན་ནས་གནང་མཁན་ཡོད་མ་རེད་པས། མི་ཁོ་རང་པས་འདུག་དྲང་པོ་ཞེ་དྲག་ཡོད་རེད། འདུག་གཏན་ནས་རྫིག་པོ་ཞེ་དྲག་རེད། ཁོ་རང་པས་ང་ཚོ་བོད་པའི་གི་པས་སྐུ་གཟུགས་རིང་པོ་དང་པས་ཐང་ཆེ་ཆེ་འདི་འདྲ་རེད་པས། ཡག་པོ་ཡོད་རེད། ཁོང་རང་ཅིག་མུ་མཐུད་བཞུགས་ཡོད་ན་ཏོག་ཙམ་བཞུགས་ཡོད་པ་ཡིན་ན་ཡང་ཅིག་འགོ་ཁྲིད་ཀྱི་ད་ཅིག་རྒྱུན་སྐྱོང་ཡོང་ཡ་དང་དེ་འདྲའི་ཐོག་ལ་ཕན་ཐོགས་ཏན་ཏན་བྱུང་ཡོད་ཀྱི་རེད། རེད། ད་ཁོ་རང་བཞུགས་ཡོད་ད་ཏན་ཏན་ཁོ་རང་ད་ཕན་ཡོད་རེད། བོད་པའི་གི་ལྷག་པར་དུ་ཆུ་བཞི་སྒང་དྲུག་འགོ་ཁྲིད་སོང་ཙང་ད་ཁོ་རང་ལ་དཔེ་དེ་བྱེད་མཁན་མང་པོ་ཡོད་རེད། དཔེ་ཡིད་ཆེས་བྱས་བྱས་ཁོ་རང་རང་འགོ་ཁྲིད་རེད་ཟེར་དཔེ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། ད་ཁམས་པ་ཡོད་རེད། ཨ་མདོ་ཡོད་རེད། དབུས་གཙང་ཡོད་རེད། ས་ཆ་ག་བ་ག་བ་ནས་ཡོད་རེད་བ་མི། ད་དེ་ཚོ་ཚང་མ་ལ་ཨ་མདོ་སྦྱིན་བདག་ཞེ་དྲག་ཡག་པོ་བརྩི་གི་ཡོད་རེད། དེ་ནང་བཞིན་ཁམས་ཤིག་ལ་ཅིག་བོད་པ་ཚོ་ཚང་མ་མདོ་དབུས་ཁམས་གསུམ་ནས་འཛོམས་བསྡད་པ་བོད་པ་བྱས། ཨ་ནི་ཚང་མ་ཡང་ཅིག་བོད་པ་གཅིག་རང་ཡིན་བསམ་ས་གི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་རེད་པས། ད་བོད་ཀ་རྒྱ་བོད་ལ་ད་བོད་པ་ཚང་མ་ཕར་ཚུར་ཞེ་དྲག་འགྲིག་གི་ཡོད་རེད། དེ་ད་ནི་སློབ་སྦྱོང་བྱས་བྱས་ད་རྩ་བ་དམིགས་ཡུལ་གྱི་བོད་དེ་རང་བཙན་བླང་ཡག་ཆེད་དུ་ཅིག་ཡིན་འགྲོ། དེ་སོང་ཙང་ཁོ་རང་ཚང་མ་ལ་དཔེ་སེམས་ཤུགས་ཆེན་པོ། དཔེ་དེ་ལས་ཀ་ཧུར་པོ་དེ་འདྲ་ཞེ་དྲག་ཡོད་རེད། ལགས་སོ་ལགས་སོ། ད་ལྟ་ད་སྐབས་དེ་དུས་ཀྱི་ཁམས་ཤིག་ལ་བོད་པ་དེ་ཚོ་ཚང་མ་རུག་རུག་ཅིག་འཛོམས། རྩ་དོན་གཅིག་རང་ཆེད་དུ་ཅིག་ཆིག་སྒྲིལ་ཅིག་ཡོད་པ། ཨ་ནི་བོད་པ་ཡིན་བསམ་ཡས་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཡོད་པའི་གི་དེ་འདྲའི་གི་དུས་སྐབས་ཅིག་རྩ་ཆེན་པོ་ཅིག་བྱུང་འདུག་ད་ད་ལྟའི་ང་ཚོའི་བོད་པའི་གི་རྩ་དོན་གི་འཐབ་རྩོད་ལ་ཕར་བལྟས་པ་ཡིན་ན། ད་ལྟ་ང་ཚོས་ཀྱི་ད་ཅིག་འཐབ་རྩོད་བྱེད་སྟངས་འདི་གི་སྐབས་དེ་དུས་ཀྱི་སྙིང་སྟོབས་རེད། ཨ་ནི་སྐབས་དེ་དུས་ཀྱི་ཁོ་རང་ཚོ་གི་སེམས་ཤུགས་དེ་ཚོ་ལ་ཚུར་བསླབ་བྱ་ལེན་དགོས་ཡ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་འདི་དང་བསྡུར་ན། ད་ལྟ་བསླབ་བྱ་རྒྱབ་ཟེར་ན་རྩ་བ་ང་ཚོའི་གཅིག་བོད་པའི་ཧིས་ཊི་རི་ཅིག་ཡོད་རེད་པ། དེ་ཤེས་དགོས་དེ་གལ་ཆེན་པོ་རེད་ཤག་རྒྱ་མི་ཐུག་པ་ཡིན་ནའི་རེད། སུ་རྒྱ་མི་ཐུག་པ་ཡིན་ནའི་རེད། སུ་ཐུག་པ་ཡིན་ནའི་རེད། ང་རང་ཚོ་ཧིས་ཊི་རི་ཤེས་བྱས་དཔེར་ན་བོད་དེ་རྒྱ་མིའི་ཁོངས་མིན་པ། དེ་འདྲའི་དེ་ཚོའི་སྐོར་ང་ཚོའི་ཧིས་ཊི་རི་ནང་འདུག་ག་ཧིས་ཊི་རི་དེ་ཚོ་ཁོང་ཚོའི་དགེ་རྒན་ཚོས་ང་ཚོ་བསླབ་ཀྱི་ཡོད་རེད། བོད་པའི་ལོ་རྒྱུས་དེ། བྱས་ཙང་དེ་ཚོ་ཤེས་རྗེས་ཨ་ནི་ཕར་ལབ་ལབ་བྱེད་ཚུལ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ་ལགས་སོ། ད་ད་ལྟ་ཁམས་ཤུལ་དེ་མཐའ་མ་མཐའ་མ་སྒོ་རྒྱག་ཡ་ཅིག་བྱུང་རེད་བ། ད་ཅིག་ཡིན་ནའི་བོད་པ་ཚོ་གི་དམིགས་ཡུལ་ད་འགྲུབ་ཟེར་ན་རེད། མ་འགྲུབ་ཟེར་ན་རེད། གང་ལྟར་དེ་འདྲའི་སྒོ་རྒྱག་དགོས་ཡ་ཁེལ་རེད། སྒོ་དེ་འདྲའི་རྒྱག་དགོས་དུས་ཨ་ནི་ཁྱེད་ཡང་བློ་ཕམ་བྱུང་བ་འདྲ་བོ་དང་། སྒོ་མ་རྒྱག་སྔོན་ནས་ཁྱེད་ཕེབས་ཤག་རེད་པས། ག་འདྲ་རེད། ད་དེ་སྒོ་བརྒྱབ་ས་དེ་དེ་རེད། ད་ལྟ་ནིག་སན་དང་ད་ཁི་སིན་ཇར་ཁོང་ཚོས་རྒྱ་ནག་ལ་ཕྱིན་པའི་རྒྱ་མི་ཡིན་པའི་འབྲེལ་བ་བྱས་བྱས་བྱས་དེ་འདྲའི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། ཐབས་ཤེས་བྱས་བྱས་དེ་བྱེད་དུས་ཨ་ནི་ང་ཚོའི་བོད་སྟོད་སྔོན་ཆད་བོད་ང་ཚོའི་གསང་བ་སློབ་སྦྱོང་མི་ཡོད་པ་དེ་ཚོ་ཚང་མ་ད་བལ་ཡུལ་གཞུང་ནས་དམག་མི་བཏང་བྱས་ད་མེད་པ་བཟོས་ཡོད་རེད་བ། བཀག་དེ་འདྲ་སོང་ཙང་ཨ་ནི་ད་ང་ཚོའི་ག་སོར་བྱས་བཞག་དུས་ཁྱོན་ནས་ག་སོར་ལས་སླ་པོ་ཅིག་མེད་པ་བཟོས་བྱས་དེ་འདྲ་ཅིག་བྱས་པ་དེ་བློ་ཕམ་ཆེན་པོ་འདུག་ད་ད་དུང་དེ་ཁྱེད་ཁམས་ཤུལ་ལ་སྐད་སྒྱུར་གྱི་ཞབས་ཞུ་གནང་རེད། ད་དེ་ནས་ཚར་ཚར་དུས་དེ་གི་རྗེས་ལ་ཁྱེད་ཀྱིས་ད་ཅིག་ཕར་རྒྱ་གར་ལ་ཕེབས་བྱས་ནས་ཡང་ཕ་གི་ལ་མུ་མཐུད་བོད་པའི་གི་རྩ་དོན་གྱི་ཆེད་དུ་ཕྱག་ལས་གནང་པ་འདྲ་བོ་རེད། ག་འདྲ་བྱུང་རེད། ད་ཀེམ་ཧིལ་ནས་ཕར་རྒྱ་གར་ལོག་བཏང་བ་རེད་བ། ལོག་བཏང་རྗེས་དེ་དུས་ང་ཚོ་ཕ་གིར་ད་ང་ཚོའི་ལོག་བཏང་གུ་རུབ་དེ་ལྡི་ལིར་བཞག་པ་རེད། དེ་ལས་ད་ལྟ་ས་ཆ་ད་ཅིག་འདུག་ས་ཆ་ག་རེ་ནས་ད་དེ་ཕྱི་རྒྱལ་མི་ཡོང་ས་མེད་པ་ད་དེ་འདྲའི་ས་དབང་གི་ས་ཆ་དེ་འདྲ་ཅིག་དེ་བཞག་དེ་བཞག་དེའི་ནང་ནས་ཨ་ནི། ང་དང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་བཀའ་མོལ་བྱུང་རྗེས་ཞུ་བ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེའི་ནང་ནས་ང་ཚོ་དེ་ཊི་བེཊ་ཧའུ་སི་ཟེར་ཞིག་འདུག་ག་ནི། དེ་དེ་བི་གའི་བཞག་གནང་རྗེས་ཨ་ནི་དེ་ཤི་རིང་ག་ད་རྒྱ་གར་དུག་ལོག་ག་ཚོད་ཡོད་པ་དེ་ཚོ་མེད་ས་དུག་ལོག་གསར་པ་ཉོས་གནང་དེ་འདྲ་བྱས་རྗེས་ཨ་ནི་ཞུ་སྒོ་ཚུགས་ཨ་མི་རི་ཀ་དེ་ཀོ་ནེལ་སློབ་གྲྭ་ཡོད་རེད་པ། སློབ་གྲྭ་བཏང་གནང་བ་རེད། སློབ་གྲྭ་བཏང་ང་ཚོ་སློབ་གྲྭ་ཕལ་ཆེར་མི་མང་པོ་ཡོད་མ་རེད། དེའི་སྐབས་པའི་གས་དགུ་བཅུ་དེ་འདྲ་ཞིག་མེད་འགྲོ། གུ་རུབ་དེ་ན་འདུག་བྱས་སློབ་གྲྭ་བཏང་ན་ནི་བོད་སྐད་ཕལ་ཆེར་ལོ་གཅིག་བསྡད་པ་རེད། ད་ཐ་མ་སྐར་མ་གཅིག་ནང་ལོགས་ལ་ཚར་བ་ཅིག་གནང་རོགས་བྱས། མི་རབས་རྒན་པ་དེ་ཚོ་གི་སྐུ་ངལ་ཞེ་པོ་ཅིག་བསྐྱོན། ད་ཅི་བོད་ཀྱི་རྩ་དོན་ཆེད་དུ་མཛད་རྗེས་ཆེན་པོ་བཞག་གནང་ཡོད་རེད། ད་དེ་ཚོ་ལ་མི་རབས་གསར་པ་དེ་ཚོ་གི་རྗེས་དྲན་རེད། ཨ་ནི་གུས་འདུད་རེད། དེ་འདྲའི་གི་ག་འདྲ་འདྲ་པོ་ཅིག་ཐོག་ནས་ཁོ་རང་ཚོ་ལ་ཡག་ཤོས་འདྲ་པོ་ཅིག་བྱེད་ཀྱི་རེད་དགོངས་ཀྱི་ཡོད་ན། འགའ་ཤས་ཅིག་གིས་ཟེར་ན་ད་ཕ་གི་ཁམས་ཤེད་ལ་ཅིག་དྲན་རྟེན་གྱི་མཆོད་རྟེན་དེ་འདྲ་བཞེངས་དགོས་ཡ། ཨ་ནི་དེ་སྒང་ལ་མི་ཚང་མ་གི་མིང་འཁོད་པ་ཡ་དེ་འདྲ་ཡོང་ཡ་གི་ཐབས་ལམ་ཅིག་གི་ཐོག་ནས་ཡང་ཅིག་རྗེས་དྲན་བྱེད་ཡ་གི་བསམ་བློ་ཅིག་གཏོང་གི་འདུག་ད་རྒན་ཁྱེད་ཀྱིས་གཟིགས་པ་ཡིན་ན་མི་རབས་རྒན་པ་དེ་ཚོ་ལ་རྗེས་དྲན་ཡག་ཤོས་དེ་ག་རེ་འདྲ་པོ་ཅིག་ཐོག་ནས་ཡོང་གི་རེད། ད་དེ་འདྲ་རེ་ཞིག་གནང་པ་ཡིན་ན་ད་ཡག་པོ་ཞེ་དྲག་རེད། ད་གང་ཡིན་ཟེར་ན། མི་མང་པོས་སོ་སོའི་ད་ལུས་ཁོ་རང་བློས་བཏང་དེ་འདྲ་བྱས་བོད་ལ་ཕྱིན། ཅིག་དཀའ་ལས་བརྒྱབ་དེ་འདྲ་བྱས་ཡོད་རེད་པ། ཅང་མ་ནལ་ཕྱིན་བྱས་ཙང་ད་དེ་ཚོ་ད་ཡག་པོ་ཞེ་དྲག་ཡོད་རེད། དེ་དྲན་གསོ་དཔེ་དྲན་ཡས་ཆེད་དུ་དཔེར་ན་དེ་ཉིད་ད་ལྟའི་ད་གཞོན་ནུ་ད་དེ་ཚོ་མེད་པ་བོད་མི་ལོ་རྒན་པ་མང་པོས་དཔེ་བོད་ཆེད་དུ་དཀའ་ལས་བརྒྱབ་བྱས་དེ་བྱས་པ་དང་ངོས་ལེན་བྱས་པ་མཐོང་གི་རེད་པ། དེང་སང་དེ་ཡག་པོ་ཞེ་དྲག་ཡོད་རེད། ད་རྩ་བ་ང་རང་ཚོ་ག་རེ་མ་བརྗེད་དགོས་འདུག་ཟེར་ན་བོད་པའི་ཧི་སི་ཊི་དེ་བརྗེད་ཤེས་དགོས་འདུག་ལགས། དེ་ཤེས་རྗེས་ཨ་ཕ་སྐྱེས་པའི་རྩལ་རྒྱག་པ་བྱུང་ནའི་རེད། མི་གཞན་དག་ལ་ཅིག་ལབ་དགོས་བྱུང་ནའི་རེད། ལབ་སའི་ལབ་ཡས་འདི་ཡོད་རེད་པ། གང་སོང་རེད། བེ་སིག་རབ་ཅིག་ཡོད་རེད་པ། ལགས། དེ་འདྲ་སོང་ན་འདི་ཡག་པོ་ཞིག་རེད་བསམ། དེ་རིང་ང་ཚོས་དམིགས་བསལ་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཚེ་རིང་རྡོ་རྗེ་ལགས། ལགས་ལགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་སྔ་དྲོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ལས་རིམ་དེའི་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལྷན་རྒྱས་ལོ་གསར་ལ་བསྐྱར་དུ་འཚམས་འདྲི་ཞུ།